ད་དེ་ལ་ཡང་དེ་རིང་བཀའ་གདམས་པའི་དགེ་བའི་བཤེས་གཉེན་ཆེན་པོ་རྣམས་ཀྱིས་ཕྱག་བཞེས་ལ་ཡང་དེ་ཆོས་ག་འདྲ་ཞིག་གསུངས་པ་ཡིན་ན་ཡང་དེའི་སྔོན་དུ་ནི་མི་རྟག་པ་རེ་རེ་ད་སྒོམ་དགོས་ཡོད་པ་ཡིན་པ་རེད། ཆོས་འཆད་པ་པོའི་གང་ཟག་དེ། དེ་རིང་དུས་སང་ནས་ང་རང་ཚོ་ཅིག་ཆོས་སྒྲུབ་ཡག་ས་དེ་ག་རེ་ཞུ་ད་ཅིག་ཕྱོགས་གཅིག་ནས་ད་མི་རྟག་པ་ཟེར་དུས་སང་ནས་ཅིག་ཁ་ཤས་བསམ་བློའི་ནང་ལོགས་ལ་ཡ་ཅིག་འཆི་བ་མི་རྟག་པ་ཟེར་དུས་སང་ནས་ཏིག་ག་རེ་ཞུ་ཡ་ཅིག་སེམས་ལ་ཡ་ན་ཟུག་སྐྱེ་ཡ་ར་བོ། སེམས་མ་བདེ་ཡོང་ཡ་ར་བོ། ཅིག་འཆི་བ་མི་རྟག་པའི་སྐོར་ལ་བསམ་བློ་གཏོང་སྙིང་མི་འདོད་པ་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། ད་གང་ལྟར་ཡང་མི་རྟག་པ་ཟེར་ཡ་དེ་ཕྱོགས་གཅིག་ནས་ག་རེ་ཞུ་རེད་ད་ཅིག་འཆི་བ་རྗེས་སུ་དྲན་པ་ཙམ་དུ་མ་ཟད་པའི་ཡང་ཕྱོགས་གཅིག་ནས་ཅིག་ང་ཚོ་མི་ཚེ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་ཅིག་རྩ་ཆེན་པོ་ཡིན་པ་ཅིག་མི་ཚེ་གལ་ཆེན་པོ་ཡིན་པ་དེ་སྤྱི་ལྡོག་ནས་གལ་ཆེན་པོ་ཡིན་པ་ཙམ་དུ་མ་ཟད་པའི་ཨ་ནི་ཅིག་ཉི་མ་ཉི་མ་ཉི་མ་དེའི་ནང་གི་ཅིག་ཆུ་ཚོད་སྐར་མ་བྱས་ནས་ད་མི་ཚེ་ཁོ་འགྲོ་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ཅིག་ཆུ་ཚོད་སྐར་མ་ནས་མར་རྩིས་གྲངས་བརྒྱབ་བྱས་དེ་ག་རེ་ཞུ་ཅིག་གལ་ཆེན་པོ་ཡིན་པ་ཅིག་དང་། མི་ཚེ་ཟེར་དུས་ཙང་ནས་སྐར་མ་གཅིག་ཡིན་པ་ཡིན་ན་ཡང་ཨ་ནི་ཁོ་ལ་ཅིག་མི་ཚེའི་རིན་ཐང་ར་བ་ཅིག་ཡོད་བསྡད་པ་ཅིག་དང་། སྐར་མ་གཅིག་འཕྲོ་བརླག་ཕྱིན་པ་ཡིན་ནའི་མི་ཚེ་གཅིག་འཕྲོ་བརླག་ཕྱིན་པའི་ད་བཟོ་འདྲ་བ་ཅིག་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་རྟག་པ་ཟེར་དེ་ད་གལ་ཆེན་པོ་ཡིན་པ་རེད། མི་རྟག་པའི་སྐོར་ལ་ཡང་བསམ་བློ་བཏང་བྱས། ཕྲན་བུ་ཕྲན་བུ་ཅིག་ཁ་ནང་དུ་བསྐོར་བྱས། ཅིག་ཁ་ཕྱི་ལ་བསྐོར་བ་མ་ཡིན་པར་ནང་ལ་བསྐོར་བྱས། ཏོག་ཙམ་ག་རེ་ཞུ་རེད་ད་ཅིག་ཨ་ནི་ཁ་ཤས་ཀྱིས་ཅིག་ཡང་ཉམས་ལེན་གྱི་རྒྱུན་ཁ་ཤས་ལ་ཡ། ཉི་མ་གཅིག་དེ་མི་ཚེ་གཅིག་གི་ག་རེ་ཞུ་རེད་ད་མི་ཚེ་གཅིག་གི་དེ་ཉི་མ་གཅིག་གི་ནང་ལ་ཡ་ཅིག་སྐྱེལ་གྱི་ཡོད་པའི་ད་ཉམས་ལེན་བྱེད་སྟངས་ར་བ་གཅིག་འདུག་ག་ཞོགས་པའི་མལ་ནས་ཡར་ལངས་ཡོང་དུས་ཙང་ནས་མ་ཡི་མངལ་ནས་སྐྱེ་བའི་བཟོ་ལྟ་ར་བ་བྱས། དེ་ནས་ཨ་ནི་ཁྲུས་བརྒྱབ། ད་ཅིག་གདོང་པ་ལ་འདྲ་མི་འདྲ་དེ་འདྲ་བྱུག་དེ་བྱེད་དུས་ཙང་ད་དེ་སྤུ་གུ་སྐྱེས་ཚར་དུས་ཙང་ནས་ཁྲུས་བྱས་པ་དང་། ཨ་ནི་ཅིག་སྐེ་དམར་བྱུག་པ་ལ་སོགས་པ་དེ་འདྲས་ཀྱི་འདུ་ཤེས་ར་བ་བྱས། དེ་ནས་ཨ་ནི་ཅིག་ཞོགས་པའི་ཁ་ལག་ཟ་དུས་ཙང་ནས་རིམ་པས་ཅིག་སྤུ་གུ་དེ་གསོ་སྐྱོང་བྱས་པའི་བཟོ་འདྲ་ཅིག་དེ་ནས་ལས་ཀར་འགྲོ་དུས་ཙང་ནས་སྤུ་གུ་ཆེན་པོ་ཆགས་བྱས་ཨ་ནི་ག་ལེ་ག་ལེ་ཅིག་སློབ་གྲྭ་འགྲོ་ཡག་བཟོ་འདྲ་ལས་ཀར་འགྲོ་ཡག་བཟོ་འདྲ་དེ་འདྲ་ཅིག་མི་བྱས། ཨ་ནི་དགོང་དག་མར་ཉལ་ཁར་འགྲོ་དུས་ཙང་ནས་ཕལ་ཆེར་ད་ཅིག་ཤི་འགྲོ་གི་ཡོད་པའི་རྣམ་པ་ར་བ་བྱས་བྱས། དེ་འདྲ་ཅིག་ད་ཉི་མ་གཅིག་དེ་མི་ཚེ་གཅིག་གི་རྣམ་པ་ར་བ་བྱས་བྱས་དེ་འདྲའི་བསམ་བློ་གཏོང་སྟངས་ར་བ་ཅིག་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། གང་ལྟར་ཡང་མི་ཚེ་ཟེར་ཡག་དེ་ད་གང་ལྟར་ཁྲག་ཁྲག་ཁྲག་ཟེར་ནས་ད་གང་ལྟར་སྐར་མ་དང་ཆུ་ཚོད་སྐར་མ་ཅིག་བར་འགྲོ་བསྡད་ཀྱི་ཡོད་རེད། དེ་རིང་དུ་ཁོས་ང་ཚོ་སྒུག་རོགས་བྱེད་ཀྱི་མ་རེད། དེ་རིང་ཡིན་དུས་ཙང་ད་མི་ཚེ་དོན་ཡོད་པ་ཅིག་དང་མི་ཚེ་སྙིང་པོ་ཡོད་པ་བྱེད་དགོས་པ་ཡིན་ན། ག་རེ་ཞུ་རེད། ཉི་མ་དེ་རིང་ཨ་ནི་བའི་ཐུན་འདི་ཉིད་དུ་སྟན་ཐོག་འདི་ཉིད་དུ་བྱེད་དགོས་ཡ་ཅིག་རེད་མ་གཏོགས་པའི་ད་སང་ཉིན་གནངས་ཉིན་གཞེས་ཉིན་དགུ་ཉིན་བྱས་བྱས་ག་རེ་ཞུ་རེད་ཅིག་མ་འོངས་པ་ལ་ཕྱི་འདང་ར་བ་བརྒྱབ་བྱས་དེ་འདྲ་བསྡད་ཡག་དུས་ཚོད་མེད་པ་ཡིན་པ་རེད། ད་ག་ནང་བཞིན་ང་རང་ཚོ་དེང་སང་སྙིགས་མའི་དུས་ལ་འཆི་བའི་རྐྱེན་མང་། ཨ་ནི་ནམ་འཆི་ཆ་མེད་པ། སྤྱིར་བཏང་གི་ནམ་འཆི་ཆ་མེད་པ་བྱས། དེའི་ཐོག་ལ་ཡང་སྙིགས་མའི་དུས་ལ་འཆི་བའི་རྐྱེན་དེ་མང་རུ་མང་རུ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་དཔེར་ན་འཕྲུལ་ཆས་ཀྱི་རིགས་ཅིག་སྦག་སྦག་ཟེར་ཡག་བཟོ་འདྲ། ཨ་ནི་ད་ག་ནང་བཞིན་ཅིག་མོ་ཊ་ཟེར་ཡག་བཟོ་འདྲ། རི་ལི་ཟེར་ཡག་རེད་པ། གནམ་གྲུ་ཟེར་ཡག་རེད་པ། ད་དེ་གའི་དེ་ཚང་མ་ལོ་དངོས་གནས་བྱས་པ་ཡིན་ན་ད་གང་ལྟར་ཅིག་ཉེན་ཁ་ཚ་པོ་ཡོད་བསྡད་པ་སོང་མ་རེད་པས། ད་ཉེན་ཁ་ཆེ་ཆུང་གི་ཁྱད་པར་རེད་མ་གཏོགས་སྤྱིར་བཏང་ད་ཉེན་ཁ་ཚ་པོ་ར་བ་ཞིག་ཡོད་བསྡད་པ་དེ་འདྲའི་རིགས་ཅིག་རེད། དེ་འདྲ་ཡིན་དུས་ཙང་དེ་འདྲའི་གི་ད་ཅིག་འཆི་བའི་རྐྱེན་མང་པོ་ཡོད་བསྡད་པ། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོས་ཅིག་མི་ཚེ་སྙིང་པོ་ཡོད་པ་མི་ཚེ་དོན་ཡོད་པ་ཟེར་ཡག་དེ་ཉི་མ་དེ་རིང་ནས་འགོ་བཙུགས་ཡག་ཅིག་དང་། དེ་ཡང་པའི་སྟན་ཐོག་འདི་ཉིད་དུ་འགོ་བཙུགས་ཡག་ར་བ་ཅིག་དེ་གལ་ཆེན་པོ་རེད་གསུངས་རེད། དེ་འདྲ་ཡིན་དུས་ཙང་ད་མི་རྟག་པ་དང་པོ་ཆོས་ལ་བསྐུལ་བའི་ལྕག་བྱས་གསུངས་འདུག་པ། ཆོས་ལ་བསྐུལ་ཡག་ལ་དཔེར་རྟ་ལ་ཡག་པའི་རྟ་ལྕག་གཞུས་དུས་ཙང་ནས་ཁོ་ག་རེ་ཞུ་ཡ་ཡིན། སྡོད་མ་ཐུབ་བྱས་བྱས་མུ་མཐུད་འགྲོ་གི་རེད་པ། དེའི་བཟོ་འདྲ་བྱས་བྱས་ནས་མི་རྟག་པ་ཟེར་ཡག་དེ་དང་པོ་ང་ཚོའི་བློ་ཆོས་ལ་བསྐུལ་ཡག་གི་རྟ་ལྕག་ར་བ་དེ་ མི་རྟག་པ་རེད། མི་རྟག་པ་སྒོམ་ཡག་དེ་རེད་གསུངས་རེད། མི་རྟག་པ་ཡག་པོ་ཅིག་སྒོམ་ཐུབ་པ་ཡིན་པ་ཡིན་ན་ཁོ་རང་བཞིན་གྱིས་བློ་ཆོས་ལ་འཇུག་གི་རེད་གསུངས་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ད་ང་ཚོ་ཅིག་ཆོས་འཆད་ཉན་བྱེད་ཡག་དེ་ཅིག་ཉི་མ་མ་འཁྱོལ་བའི་ལས་ཀའི་བཟོ་འདྲ། ང་ཉི་མ་མ་འཁྱོལ་བ་བྱས་ཨ་ནི་ཆོས་བཤད། ཁྱེད་རང་ཚོ་ཨ་ནི་ད་མི་ཚེ་འགྲོ་རོགས་མ་བྱས་བྱས་ཨ་ནི་ད་བསྡད་ཡ་ཅིག་ག་རེ་ཟེར། ཉན་འདོད་ལ་མ་འདོད་ལ་བྱས་བྱས་སླེབས་བསྡད་པའི་བཟོ་འདྲ་དེ་འདྲའི་ཅིག་མ་ཡིན་པ། ངས་དེ་ལྟར་མ་ཅིག་བཤད་བསྡད་ཡ་དེ་ག་རེ་ཟེར་ད། ཅིག་གལ་གནད་ཆེན་པོ་རུ་མཐོང་བྱས་མར་བཤད་བསྡད་ཀྱི་ཡོད་པའི་སྐད་ཆ་ཅིག་རེད། ཁྱེད་རང་ཚོ་ཡིན་ན་ཡང་དེ་ལ་ཅིག་གནད་འགག་རུ་མཐོང་བྱས། དེ་ག་ཅིག་ག་རེ་ཟེར་ཉན་འདོད་ལ་མ་འདོད་ལ་རུ། ཡང་ན་ཅིག་གོ་ན་ཡང་འགྲིག་མ་གོ་ན་ཡང་འགྲིག་ཡང་ན་ཅིག་འདི་ག་རེ་ཟེར་ད་ཕར་དུས་ཚོད་ཀྱི་རྫོགས་རོགས་བྱས་ན་དེ་བར་དུ་ཡག་པོ་ཞིག་བསྡད་ཐུབ་ན་ད་འགྲིག་གི་ཡོད་བསམ་བསམ་རུ། དེ་འདྲའི་གི་ཀུན་སློང་འཁྱེར་བ་མ་ཡིན་པ། ད་མདོར་ན་ཅིག་ཆོས་ཆོས་ཟེར་ཡ་དེ་ག་རེ་ཟེར་ན། ཆོས་ཟེར་ཡ་དེ་ད་རྒྱ་གར་སྐད་ལ་དྷརྨ་ཟེར་བ་རེད། དྷརྨ་ཟེར་ཡ་དོན་དག་དེ་ཆོས་ནི་ཤེས་བྱ་ལམ་དང་མྱ་ངན་འདས་དེ་ཡིད་ཀྱི་གསུང་རབ་ཚོགས་དང་བསོད་ནམས་ལའོ་ཟེར་དུས་མ་དོན་བཅུ་ལ་ནི་འཇུག་གི་རེད་ཟེར་འདུག་བ། དྷརྨ་ཟེར་ཡ་ཚིག་དེ་ཚིག་གཅིག་པོ་དེ་དོན་བཅུ་ཙམ་འཇུག་གི་ཡོད་རེད། ད་ཡིན་ནའང་སྐབས་འདི་ལ་ཡང་དམ་པའི་ཆོས་ཟེར་དུས་ཙང་ནས། ཨ་ནི་བོད་སྐད་ལ་ཡང་ཆོས་ཟེར་བསྒྱུར་བ་རེད། ཆོས་པའམ་སྤྱོད་པ་ཟེར་དུས་ཙང་ནས་ད་ཅིག་འགྱུར་བ་བཏང་པ་བཟོ་བཅོས་བརྒྱབ་པ་རེད་ཅེས་ལ་གོ་གི་ཡོད་པ་འདྲ། བཟོ་བཅོས་བརྒྱབ་པ། དཔེར་ན་ང་ཚོ་འཕྲུལ་ཆས་ཅིག་སྐྱོན་ཤོར་བ་ཡིན་ན། མི་ཤིན་ཅིག་སྐྱོན་ཤོར་བ་ཡིན་ན། ད་ཅིག་སྐམ་པ་རུ་དེ་འདྲའི་གཅུས་གཟེར་རུ་དེ་འདྲའི་སྐམ་པ་དེ་ཁ་ཅིག་འཁྱེར་བྱས་ཨ་ནི་ཁ་ཕྱེ་བྱས་དེའི་ནང་ལ་གནས་ཚུལ་ག་རེ་བྱུང་འདུག་བརྟག་དཔྱད་བྱས་ནས་བཟོ་བཅོས་རྒྱག་ཡོང་གི་རེད་བ། ད་ཡིན་ནའི་ང་ཚོའི་སེམས་དེ་ལ་ཡིན་ན་ད་ག་ནང་བཞིན་ང་རང་ཚོ་བཟོ་བཅོས་རྒྱག་དགོས་རེད། ད་བཟོ་བཅོས་རྒྱག་དེ་ག་རེ་བཟོ་བཅོས་རྒྱག་དགོས་རེད་ཟེར་ན། གདོང་པ་མཛེས་པོ་བཟོ་ཡ་རེད་བ། ད་དེང་སང་ཅིག་གཤག་བཅོས་བྱས་ནས་ཅིག་འདྲ་མི་འདྲ་བཟོ་ཡ་འདུག་ག་པགས་པ་དེ་ཚོ་ཕར་འཐེན། གཉེར་མ་ཡོད་ན་པགས་པ་འཐེན། ད་ག་ནང་བཞིན་སྐྲ་དཀར་པོ་ཡོད་ན་སྐྲ་ནག་པོ་བཟོས། ཡང་མི་འདུག་ཀླད་དཀར་ཆགས་བསྡད་ཡོད་ན་སྐྲ་དེ་འདྲ་བཙུགས་བྱས་འདུག་ག་ཡིན་ན་ཡང་སངས་རྒྱས་ནང་པ་སངས་རྒྱས་པའི་ཆོས་ནང་བཟོ་བཅོས་བརྒྱབ་ཟེར་ཡ་དེ། གདོང་པ་མཛེས་རུ་གཏོང་། ཅིག་ད་ག་ནང་བཞིན་སྐྲ་མེད་པ་ལ་སྐྲ་བཙུགས། ཡང་འདུག་པ་ག་རེ་ཞུ་བས་ཅིག་དབང་པོ་མ་ཚང་བ་དེ་འདྲ་ལ་དབང་པོ་ཚང་རུ་བཟོས་དེའི་སྐད་ཆ་མ་རེད། དེ་ཡང་ནང་པ་སངས་རྒྱས་པའི་བཟོ་བཅོས་རྒྱོབ་ཟེར་ཡ་དེ་གཙོ་བོ་སེམས་ལ་བཟོ་བཅོས་རྒྱོབ་གསུང་གི་ཡོད་རེད། ད་སེམས་ལ་བཟོ་བཅོས་རྒྱག་ཡོང་དུས་ཙང་ཨ་ནི་སྐམ་པ་དང་གཅུས་པོ་འཁྱེར་བྱས་སེམས་བཟོ་བཅོས་རྒྱག་ཡོད་མ་རེད་བ། སེམས་ལ་བཟོ་བཅོས་རྒྱག་དེ་སུས་བཟོ་བཅོས་རྒྱག་རེད་ཟེར་ན། སེམས་ལ་སེམས་ཀྱིས་བཟོ་བཅོས་རྒྱག་དགོས་རེད་མ་གཏོགས་སེམས་ལ་ཕྱི་དངོས་པོས་བཟོ་བཅོས་རྒྱག་ཡོད་མ་རེད་བ། དེ་ནས་འདི་ལ་སེམས་ལ་སེམས་ཀྱིས་བཟོ་བཅོས་བརྒྱབ་ནས་རང་གི་སེམས་ལ་རང་གིས་གྲོས་འདེབས་དགོས་པ་ཡིན་གསུངས་རེད། གྲོས་བཏབ་ཟེར་དུས་ཙང་རང་གི་སེམས་ལ་རང་གི་བས་ག་རེ་ཞུ་བས་སྐད་ཆ་བཤད་བྱས། སེམས་ཀྱིས་སེམས་ལ་ཕར་སྐད་ཆ་བཤད་བྱས། ཨ་ནི་གྲོས་བསྡུར་བྱས། ཚོགས་འདུ་ཚོགས། མི་ཊིང་བྱས་ནས། ཨ་ནི་ག་རེ་ཡག་གི་འདུག་ག་རེ་སྡུག་གི་འདུག་ཨ་ནི་ག་རེ་ཞུ་རེད། ཚོགས་འདུ་ཚོགས། མི་ཊིང་བྱས། སྐད་ཆ་ཡག་པོ་བཤད་དགོས་རེད། རང་གི་སེམས་ལ་ཡང་ད་ག་ནང་བཞིན་དུས་རྒྱུན་དུ་རང་གི་སེམས་ལ་རང་གིས་ལྟ་རྟོག་བྱེད་དགོས་ཡོད་རེད། རང་གི་སེམས་དེ་ག་འདྲ་རེ་ཆགས་ཀྱི་འདུག་གནས་ཚུལ་ག་འདྲ་རེད་ཀྱི་འདུག་ཨ་ནི་ཅིག་ག་རེ་ཞུ་བཟང་ངན་ག་འདྲ་ཡོང་གི་འདུག་དེ་ང་ཚོས་ལྟ་རྟོག་བྱས་ཁུར་ལེན་དགོས་པ་རེད་གསུངས་རེད། དེ་འདྲ་ཡིན་དུས་ཙང་ནས་ད་མདོར་ན། ག་རེ་ཞུ་ཅིག་སོ་སོས་སོ་སོ་ལ་བསླབ་བྱ་རྒྱག་ཡ་ཅིག་དང་། སོ་སོས་སོ་སོ་ལ་ལམ་སྟོན་བྱེད་ཡ། སོ་སོས་སོ་སོ་ལམ་སྣ་འདྲེན་ཡ་ཅིག་ད་དེ་ནང་པ་སངས་རྒྱས་པའི་ཅིག་ཆོས་ཀྱི་ག་རེ་ཞུ་བས་ད་འགྲོ་སྟངས་རུ་དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་དུས་ཙང་ནས་ད་དེ་ཡང་ག་རེ་ཞུ་བས་ད་ཅིག་མང་པོ་ཅིག་ད་ལྟ་ང་ཚོའི་སེམས་ནང་ལོགས་ལ་ཡ། ཅིག་གི་སེམས་དེ་ག་རེ་ཞུ་བས་ག་དུས་ཡིན་ནའི་ཅིག་བཟང་ངན་དེ་མཚམས་མཚམས་ཅིག་བཟང་པོ་ཡིན་པའི་བཟོ་འདྲ། མཚམས་མཚམས་ངན་པ་ཡིན་པའི་བཟོ་འདྲ། མཚམས་མཚམས་དེ་ཡིན་པའི་རྒྱུ་མཚན་བརྟེན་ནས་མི་ཁོ་རང་མཚམས་མཚམས་ལས་ཀ་དེ་ཡག་པོ་བྱེད་ཀྱི་ཡོད་པའི་བཟོ་འདྲ། མཚམས་མཚམས་ལས་ཀ་སྡུག་ཅག་བྱེད་ཀྱི་ཡོད་པའི་བཟོ་འདྲ། ཏན་ཏན་ཙང་ཡོད་མ་རེད། དེ་ནས་ད་དེ་ཁོ་བརྟན་པོ་རུ་བཟོས་བྱས། ཁྱོད་རང་གི་ད་ཅིག་ག་རེ་ཞུ་བས། བསམ་པ་བཟང་པོ་དེ་ཚོའི་ཁ་ལ་ཉན་གྱི་ཡིན་དང་བསམ་པ་ངན་པ་དེ་ཚོའི་ཁ་ལ་ཉན་གྱི་ཡིན། ད་དེ་སོ་སོས་ཐག་བཅད་དགོས་པ་རེད། མི་གཞན་དག་སུ་གཅིག་གིས་ཐག་གཅོད་ཀྱི་མ་རེད། ད་དེ་སོ་སོས་ཐག་བཅད་དགོས་རེད། ད་གང་ལྟར་ང་རང་ཚོའི་གི་ ཁོག་པའི་ནང་ལ་ཟེར་བ་མ་རེད། ད་ཁོག་པའི་ནང་ཟེར་ན་ཅིག་སེམས་རྒྱུད་ལ་ཡ་མི་གཉིས་ཀྱིས་སྐད་ཆ་བཤད་བསྡད་ཡོད་པའི་བཟོ་བཤད་ད། མི་གཅིག་གིས་ཟེར་ན་ད་ཁོང་ཁྲོ་ལངས་པའི་ཕྲག་དོག་བྱས། ཨ་ནི་ཉོན་མོངས་པ་སྐྱེས་བྱས་ཁོ་ག་རེ་ཞུ་བ་དེ་དེ་འདྲ་ཅིག་གིས་ག་རེ་ཞུ་ཀུན་སློང་བྱས་བསྡད་མཁན་རེད། དེ་འདྲ་ཅིག་ལམ་སྟོན་བྱས་བསྡད་མཁན་བཟོ་ཞིག་ཡོད་རེད། ཕྱོགས་གཅིག་གིས་ད་འདི་བྱེད་རྒྱུ་ཡོད་མ་རེད། བྱམས་པ་དང་སྙིང་རྗེ་དང་ད་ནི་བསམ་པ་རྒྱ་ཆེ་རུ་གཏོང་། ཨ་ནི་ད་འདི་འདྲ་ཟེར་བ་བཟོ་འདི་འདྲ་ཅིག་གིས་ཀུན་སློང་རུ་བྱས་བསྡད་ཡོད་རེད། དེ་ནས་ད་མི་གཉིས་ཀྱིས་ཀུན་སློང་བྱས་བསྡད་དུས་ཙང་ནས་ད་སོ་སོས་ག་རེ་ཞུ་བས། སོ་སོ་རང་ཉིད་དངོས་གནས་དྲང་གནས་རང་བཞིན་ག་འདྲ་ཅིག་མི་རང་བཞིན་བཟང་ངན་ག་འདྲ་ཅིག་ཡིན་ད་སོ་སོས་གདམ་ག་བྱེད་ཡ་རེད། སོ་སོས་ཐག་བཅད་ཡ་རེད། སོ་སོས་ཐག་བཅད་ནས་ད་ག་འདྲ་དམ་བཅའ་བྱེད་དགོས་པ་ཡིན་པ་རེད། དམ་བཅའ་ཟེར་ཡ་དེ་ད་འདི་འདྲ་ཞིག་རེད་དོ། ཐག་བཅད་ཐིག་སྡོམ་ནས་ཅིག་ག་རེ་ཞུ་རེད། ངས་འདི་བྱེད་ཀྱི་ཡིན་ད་ཟེར་རབ་ཅིག་ག་རེ་ཞུ་རེད། མཐའ་མའི་ཐག་གཅོད་རབ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། མཐའ་མའི་ཐག་གཅོད་མ་བྱས་པ་ཡིན་ན་ཨ་ནི་ག་དུས་ཡིན་ནའི་ཅིག་ག་རེ་ཞུ་རེད། མཚམས་མཚམས་ཅིག་བཟང་པོའི་ཁ་ལ་ཉན་བསྡད་ཀྱི་ཡོད་པའི་བཟོ་འདྲ། མཚམས་མཚམས་ངན་པའི་ཁ་ལ་ཉན་བསྡད་ཀྱི་ཡོད་པའི་བཟོ་འདྲ། ད་ག་འདྲ་ཏན་ཏན་རྩ་ནས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་དགེ་བ་ཅིག་བྱས་པ་ཡིན་ན་ཡང་ཨ་ནི་ག་རེ་ཞུ་རེད། དེ་ཆ་ཚང་བ་ཅིག་དང་དཔེ་ཕུན་སུམ་ཚོགས་པ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། དང་པོ་འགོ་ནས་དེ་བྱས་པའི་བཟོ་འདྲ། ཡང་དཀྱིལ་དུ་བ་སླེབས་ཟེར་དུས་ཙང་ནས་ཡང་དེ་བྱེད་ཀྱི་མེད་པའི་བཟོ་འདྲ། དེ་ལས་ལོག་པ་ཅིག་བྱས་བསྡད་ཀྱི་ཡོད་པའི་བཟོ་འདྲ། ད་གང་ལྟར་མགོ་མཇུག་བར་གསུམ་དེ་ཆ་ཚང་བ་ཅིག་ག་རེ་ཞུ་རེད། གང་ལྟར་བཟང་པོའི་ཐོག་ལ་ཡང་སླེབས་ཐུབ་མེད་པར་ཡོང་བསྡད་ཀྱི་ཡོད་རེད། ད་དེ་གཙོ་བོ་དེ་ང་ཚོ་ཅིག་མཐའ་མའི་ཐག་གཅོད་ཟེར་ན་འདྲ་འདུག་ཡིད་ལ་དམ་བཅའ་བརྟན་པོ་མེད་པ་ཟེར་ན་འདྲ་འདུག་ད་དེ་འདྲའི་གི་དབང་གིས་ཡོང་བསྡད་ཀྱི་མེད་འགྲོ་བསམ་གྱི་འདུག་དེ་འདྲ་ཡིན་དུས་ཙང་ནས། དེ་ལ་ཡང་ད་ངས་དཔེ་མཚོན་དེ་རིང་མི་འཁྲུགས་པ་བཤད་ཀྱི་ཡོད་ཙང་ད་ང་རང་དཔེ་མཚོན་རུ་ཞུ་ཡ་ཡིན། དཔེ་མཚོན་དེ་ངོ་མ་ད་ང་མ་གཞི་བོད་ལ་བསྡད་དུས་ནས་མཚམས་མཚམས་ཅིག་ཁོང་ཁྲོ་ཚ་པོ་རུ་འདྲ་ཡོད། ཁོང་ཁྲོ་ཚ་པོ་ཡོད་ད། རླུང་ལངས་པོ་རུ་འདྲ་ཞེ་དྲག་ད་མེད་དེ་ཨོ་ཙི་ཨོ་ཙི། དེ་དུས་ད་སྤུ་གུ་ཆུང་ཆུང་རེད་པ། ད་དེ་ནས་རྒྱ་གར་སླེབས་ཚར་དུས་ཙང་ནས། རྙོག་དྲ་རྙོག་དྲ་ཅིག་རྙོག་གི་རྙོག་གི་མང་པོ་རེ་ཞིག་རེད། ཅིག་པོ་རོབ་ལེམ་ཟེར་བའི་གནས་ཚུལ་མང་པོ་རེ་བྱེད་དུས་ཙང་། ག་ལེ་ག་ལེ་ཅིག་མཚམས་མཚམས་ཡང་ཅིག་ཁོང་ཁྲོ་ལངས་མགྱོགས་པོ་རུ་དེ་འདྲས་ཅིག་ཆགས་སོང་། དེ་ནས་དེའི་རྗེས་ལ་ཡང་ཨ་ནི་མགོན་པོ་མི་འཁྲུགས་པའི་ད་ཅིག་ཆོས་སྐོར་ལ་ཡང་བཀའ་བརྒྱུད་སྨོན་ལམ་སྐོར་ལ་མགོན་པོ་མི་འཁྲུགས་པ་བྱེད་ཀྱི་ཡོད་ཙང་དེའི་ཆོས་སྐོར་ལ་ཡང་ཏོག་ཙམ་ག་རེ་ཞུ་བས་ད་ཉམས་ལེན་མ་རེད། ད་ཉམས་ལེན་ད་ཕལ་ཆེར་ཚུད་ས་རེད། ད་ཅིག་ཞིབ་འཇུག་གི་སོར་རི་སར་ཆི་ཟེར་མ་རེད། ད་དེའི་བཟོ་བྱས། ད་དེ་འདྲ་བྱས་བསྡད་པའི་སྐབས་ལ་ཡང་ནི། སངས་རྒྱས་མི་འཁྲུགས་པས་ནི་ཁོ་རང་ག་རེ་ཞུ་བས་ད་ཅིག་སངས་རྒྱས་སྤྱན་ཆེན་པོ་ཟེར་ཡ་དེ་སྐུ་མདུན་ལ་སྤྱན་ཆེན་པོ། སངས་རྒྱས་མིག་ཆེན་པོ་ཟེར་ཡ་དེ་སྐུ་མདུན་ལ། ད་གང་ལྟར་དང་པོ་བྱང་ཆུབ་ཐུགས་བསྐྱེད་ནས། ཁོང་འདི་ནས་སངས་རྒྱས་མ་ཐོབ་ཀྱི་བར་དུ། དེ་ནས་ག་རེ་ཞུ་བས། སེམས་ཅན་སུ་ལ་ཡིན་ན་ཡང་ཁོང་ཁྲོ་སྐྱེ་གི་མེད། ཁོང་ཁྲོ་བྱེད་ཀྱི་མེད། རླུང་ལངས་གི་མེད། དམ་བཅའ་བྱས་ཤག་དེ་ཅིག་མཐོང་ཡོང་དུས་ཙང་ན། ཨོ་ད་འདི་མི་འཁྲུགས་པ་ཁོ་རང་དང་པོ་དགེ་སློང་དཀྱུས་མ་ཅིག་ཆགས་པའི་གནས་སྐབས་ལ་ཡང་བསམ་བློ་དཔེ་རླབས་པོ་ཆེ་སོང་བ་རེད་པས། བསམ་བློ་རྒྱ་ཆེན་པོ་དེ་ག་ཚོད་བཏང་ཐུབ་ཡོད་རེད། འདི་ནས་སངས་རྒྱས་མ་ཐོབ་ཀྱི་བར་དུ་ཟེར་གྱི་ཡོད་རེད། ང་ཚོའི་མི་ཚེ་གཅིག་གི་ནང་ལོགས་ལ་འདི་ནས་ཨ་ནི་མ་ཤི་བར་དུ་དམ་བཅའ་བཞག་ཐུབ་ཀྱི་ཡོད་མ་རེད། ཁོ་ཚོས་འདི་ནས་སངས་རྒྱས་མ་ཐོབ་ཀྱི་བར་དུ་དམ་བཅའ་བཞག་ཡོང་དུས་ཙང་ནས། ཨོ་ད་ང་ཚོས་ཅིག་ཚོད་ལྟ་ཅིག་བྱས་ན་མ་གཏོགས་ད་འགྲིག་མ་སོང་བསམ་ས་རེད་ཅིག་ག་ཤོད། གཞན་དག་གིས་མ་བྱུང་ནས་དེ་རིང་ནས་སང་ཉིན་གྱི་བར་དུ་ལ་ཟེར་ཡ་རེད་པ་ཅིག་དམ་བཅའ་ཅིག་ཕལ་ཆེར་མ་བཞག་ན་འགྲིག་ས་མ་རེད་བསམ་ས་རེད་ཅིག་ད་དེ་ཡར་རྒྱས་ཕྱིན་སོང་ན་ཨ་ནི་ག་ལེ་ག་ལེ་ཅིག་འདི་ནས་པས་མ་ཤིའི་བར་དུ་ཟེར་ཡ་རེད་པ་དེ་འདྲའི་གི་དམ་བཅའ་ཅིག་བཞག་ཐུབ་ས་རེད་བསམ་ས་རེད་ཅིག་དེ་འདྲའི་ཅིག་དྲན་པ་རེད། བྱས་ནས་ད་ཉི་མ་གཅིག་ལ་ཡང་ཨ་ནི་གོ་ཅིག་ག་ཤོད་ད། ག་ཚོད་ཐུབ་ཐུབ་ཅིག་ཁོང་ཁྲོ་མ་ཤི་བར་དུ་ཅིག་ཁོང་ཁྲོ་ལངས་ཀྱི་མིན་བསམ་པར་དེ་འདྲའི་ཅིག་ད་དམ་བཅའ་ཟེར་ན་འདྲ་ད་དེ་འདྲའི་ཅིག་སྨོན་ལམ་ར་སྨོན་ལམ་སོགས་བྱས་ག་ཚོད་ཐུབ་ཐུབ་རུ་བྱེད་ཀྱི་མིན་བསམ་རུ་ཅིག་ད་ང་ཚོས་ཅིག་ཏོག་ཙམ་ག་རེ་ཞུ་ག་ཚོད་ཐུབ་ཐུབ་རུ་ཟེར་ཡ་མ་གཏོགས་པས་ཨ་ནི་མི་འཁྲུགས་པ་ཁོ་ཚོ་ནང་བཞིན་བྱས་ནས་པས་བྱེད་ཀྱི་མིན་ཟེར་ཡ་རུ་དེ་འདྲའི་སྤོབས་པ་ཆེན་པོ། དེ་འདྲ་ཡོང་ཐུབ་ཀྱི་མི་འདུག་བ། ད་གང་ལྟར་ག་ཚོད་ཐུབ་ཐུབ་ཟེར་ཡ་དེ་རེད། དེ་འདྲ་བྱེད་ཀྱི་ཡིན་བསམ་པ་རེད་བྱུང་བ་རེད། ད་དང་པོ་དམ་བཅའ་དེ་བཞག་པའི་སྐབས་ལ་ཡ། གནད་འགག་རུ་གཅིག་དེ་དམ་བཅའ་དེ་བྱེད་དུས་ཙང་ནས་ལུས་ངག་ཡིད་གསུམ་དེ་དམ་བཅའ་བྱས་ནས་དེ་དམ་བཅའ་བའི་སེམས་དེ་འབངས་སུ་བས་ཁོའི་གཡོག་པོ་ལ་ཕར་བཏང་དགོས་འདུག་མ་གཏོགས། དམ་བཅའ་བྱེད་མཁན་གྱི་བློ་ཅིག་བློ་ཆུང་ཆུང་རེད། བློ་ནུས་པ་མེད་བསྡད་ཀྱོག་ཅིག་སོ་སོའི་སེམས་རྒྱུད་ལ་བྱས། དེའི་ཁ་ལ་ནི་ཨ་ནི་ལུས་ངག་ཡིད་གསུམ་ཉན་རོགས་བྱེད་དགོས་མ་རེད། དེ་དམ་བཅའ་བྱེད་མཁན་གྱི་བློ་ཆུང་ཆུང་ཅིག་ཡོད་དུས་དེ་ཁོ་ཕན་ཐོགས་མི་འདུག་ག། དེ་རིང་དུ་དམ་བཅའ་བའི་བློ་དེའི་གི་པའི་གཡོག་པོ་ལ་ཡང་སོ་སོའི་ལུས་ངག་ཡིད་གསུམ་ད་ག་ད་དབང་ཆ་ཚང་མ་ལོ་པའི་ས་ཡིག་བརྒྱབ་བྱས་ཁོའི་ལག་པར་སྤྲད་བཞག་ན། དེ་ནས་ཨོ་ག་རེ་ཞུ་རེད། དམ་བཅའ་བའི་བསམ་པ་རུ་དེ་ལ་ཡང་ཁོ་རང་ནུས་པ་རུ་ཅིག་ག་ཅིག་ཡོང་གི་རེད་པ། ཁོ་ལ་དབང་ཆ་མ་སྤྲད་ན། དབང་ཆ་སོ་སོས་ཕར་སྤྲད་འོང་རེད་པ། དབང་ཆ་མ་སྤྲད་ན་ཁོ་དམ་བཅའ་བའི་སེམས་བསམ་པ་བཟང་པོ་ཅིག་ཡོད་པ་ནས་ཁོ་ནུས་པ་སྐྱེ་མི་འདུག་བ། དེ་རིང་དུས་ཙང་ནས་ལུས་ངག་ཡིད་གསུམ་ཁོའི་འབངས་སུ་ཕར་བཅུག་བྱས། ད་ཉི་མ་དེ་རིང་ནས་བཟུང་སྟེ་ལུས་ཀྱི་སྒོ་ནས་ཁྱོད་རང་ལ་ག་རེ་བྱེད་དགོས་འདུག་ནས་ཁྱོད་རང་གི་འདོད་པ་ནང་བཞིན་དུ་བྱས། ངག་གི་སྒོ་ནས་ཁྱོད་རང་གི་འདོད་པ་ནང་བཞིན་བྱེད་ཀྱི་ཡིན། སེམས་ཀྱི་སྒོ་ནས་ཁྱོད་རང་གི་འདོད་པ་ནང་བཞིན་བྱེད་ཀྱི་ཡིན་བསམ་པ་རུ་ཅིག་ད་ག་ད་འདོད་པའི་རང་དབང་ཟེར་ན་འདྲ་དབང་ཆ་རུ་མ་སོང་ནས་ཁོ་ལ་ཡ་ཆ་ཚང་སྤྲད་བཞག་ན། ཁོ་དེ་འདྲའི་གི་དམ་བཅའ་བའི་བསམ་པ་དེ་ལ་ཡ་ནུས་པ་ཆེན་པོ་ཞེ་པོ་ཅིག་དང་དབང་ཆ་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ད་དེ་ཡང་དམ་བཅའ་བ་དེ་ཡང་མཚམས་མཚམས་ང་ཚོ་དམ་བཅའ་བརྗེད་འགྲོ། སོ་སོའི་ག་རེ་དམ་བཅའ་ཁ་སང་ཁ་ཉིན་ག་རེ་བྱས་པའི་དམ་བཅའ་དེ་གི་དེ་བས་བརྗེད་འགྲོ་འདུག་བ་མཚམས་མཚམས། དེ་རིང་དུས་ཙང་ནས་དམ་བཅའ་དེ་ཨ་ནི་ད་ཟླ་བ་གཅིག་གཉིས་རྗེས་ལ་བས་ཉི་མ་རེ་ལ་ཐེངས་རེ་དྲན་དགོས་ཡོད་པའི་བཟོ་ལྟ་རུ་ཅིག་འདུག་ཉི་མ་རེ་ལ་ད་སོ་སོའི་དམ་བཅའ་ག་རེ་བྱས་པ་དེ་བས་དྲན་པར་བྱས་བྱས། ད་ཉི་མ་རེ་ལ་ཐེངས་གཅིག་རེ་རེ་དྲན་ན་ཕལ་ཆེར་འགྲིག་གི་མེད་འགྲོ་བསམ་བསམ་རུ་ཅིག་ད་ཟླ་བ་ཁ་ཤས་ཅིག་གི་རིང་ལ་ཡང་ཉི་མ་རེ་ཐེངས་རེ་དྲན་རོགས་བྱས་པ་ཡིན་ན། དེ་ནས་ཕར་གོམས་ནས་དམིགས་བསལ་ག་རེ་ཞུ་ཆེད་དུ་མངགས་ནས་དྲན་གསོ་མ་བཏང་བ་ཡིན་ན་ཡང་རང་གི་ངང་གིས་ཁོ་རང་ག་རེ་ཞུ་དེ་ཤུགས་རྐྱེན་རབ་ཅིག་སླེབས་ཡོང་གི་ཡོད་པའི་བཟོ་འདྲ་ཞིག་དེ་འདྲ་མེད་འགྲོ་བསམ་བསམ་རུ་ཞིག་འདུག་དེ་དུས་ཙང་ངས་བསམ་བློ་འདི་འདྲ་ཞིག་འཁོར་བྱུང་། དངོས་གནས་ཅིག་སོ་སོ་དམ་བཅའ་བཞག་པའི་སྐབས་ལ་ཡ་སྐད་བཅུག་ཡ་རབ་ཡང་ན་བི་ཌི་ཡོ་ཟེར་མ་རེད་རྒྱག་ཡ་རབ་དེ་གས་མི་འདུག་མ་གཏོགས། ཅིག་སྐད་བཅུག་ཡ་རབ་བྱས་པས་ན་སོ་སོ་དམ་བཅའ་བའི་ཚིག་དེ་དེ་དམ་བཅའ་བཞག་པའི་སྐབས་ལ་དམ་བཅའ་བའི་ཚིག་དེ་ཕར་སྐད་ཕར་བཅུག་བྱས། དེ་ནས་སོ་སོ་པའི་ཁོང་ཁྲོ་ལངས་འགྲོ་བྱས་པའི་གནས་སྐབས་དང་ད་རླུང་ལངས་འགྲོ་བྱས་པའི་གནས་སྐབས་ལ་ཡ་ཨ་ནི་ཁོ་རང་ག་རེ་ཞུ་ཨོན་ཨོཕ་དེ་ཚོ་བྱས་མ་དགོས་པ་བྱས་ཁོ་རང་རང་བཞིན་གྱིས་ཁ་གྲག་ཡོང་ན་ཨོ་ཁྱོད་རང་མ་དམ་བཅའ་བྱས་པ་ཡིན་པ་འདི་ཁྱོད་རང་གི་འདི་ཁྱོད་རང་གི་སྐད་ཆ་རེད་ད་འདི་ཁྱོད་རང་གི་དམ་བཅའ་རེད་ད་ཟེར་བ་ཅིག་སུས་མིག་བསྟན་ཡ་ཡོད་པ་འདྲ་པོ་ཅིག་གོ་ཡ་ཡོད་པ་འདྲ་པོ་ཅིག་ཡོད་པ་ཡིན་ན་ཕན་ཐོགས་པོ་ཞེ་པོ་ཅིག་ཡོང་ས་རེད་བསམ་བསམ་འདྲ་པོ་ཅིག་ད་ཡིན་པས་འདིའི་འཕྲུལ་ཆས་འདི་དེང་སང་མི་འདུག་བ། ད་དེ་རིང་དུས་ཙང་ནས་ད་རི་ཀོར་ཌི་འདི་སོ་སོས་བྱས་ཡ་རེད་འདུག་པས། སོ་སོའི་སེམས་ཀྱི་ནང་ལོགས་ལ་པས་སོ་སོའི་དམ་བཅའི་ཚིག་འདི་པས་བཅུག་བྱས། ཨ་ནི་སང་ཉིན་དགའ་ཞེན་མགོ་ལོག་རྩེ་གྲོགས་བྱེད་དུས་ཙང་ནས་དེ་ནི་ཁོ་རང་སེམས་ཀྱི་ནང་ནས་ཡར་སྒྲ་དེ་བཏང་ཡོང་དགོས་འདུག་མ་གཏོགས་ད་ཕྱི་ལོགས་གཅིག་ནས་སྒྲ་གྲག་ཡོང་གི་རེད་བསམ་པར་དེ་འདྲའི་སྐད་ཆ་རེད་མི་འདུག་དེ་འདྲའི་རེད་ཅིག་བསམ་བློ་ཞིག་དེ་འདྲ་ཞུ་བྱས། ད་གང་ལྟར་ཡང་། ག་རེ་ཞུ་རེད་ད་ཅིག་ཆོས་ཉམས་ལེན་བྱེད་ཟེར་ཡ་དེ། ང་ཚོའི་ཁ་སང་ཞུས་པ་ནང་བཞིན་ང་རང་ཚོ་ལ་ཡ། འགྲོ་བ་མི་ལ་ཡ། བཟང་པོ་དང་ངན་པ། ཕན་པ་དང་མི་ཕན་པ་ཟེར་ཡག་གི་རྣམ་གཞག་དེ་ག་ལ་གང་འཚམ་ང་ཚོས་ཤེས་ཐུབ་ཀྱི་ཡོད་རེད། དེ་རྣམ་གཞག་ཤེས་ཐུབ་པའི་ནུས་པ་རབ་དེ་དམ་པའི་ཆོས་ཀྱི་ནང་དེ་ནུས་པ་དེ་གོང་ནས་གོང་འཕེལ་དུ་བཏང་ནས་ནུས་པ་ཆ་ཚང་ཅིག་བེད་སྤྱོད་བྱ་ཡ་ཡོད་པ་དེ་བས་བེད་སྤྱོད་བྱ་ཡ་དེ་ད་ནང་པ་སངས་རྒྱས་པའི་ཅིག་ཁྱད་ཆོས་རབ་ཅིག་ཡིན་པ་རེད། གཏིང་ཟབ་མོའི་སྒོ་ནས་རྒྱ་ཆེན་པོའི་སྒོ་ནས་གང་ལྟར་ཆ་ཚང་ཅིག་སོ་སོའི་ནུས་པ་དེ་ཆ་ཚང་ཅིག་བེད་སྤྱོད་བྱས་བྱས་ད་རང་དང་གཞན་གྱི་དོན་གཉིས་ཀ་ལ་འགྲུབ་པར་བྱ་ཡ་ཅིག་ད་འདི་ནང་པ་སངས་རྒྱས་པའི་ཅིག་ཆོས་ཀྱི་དམིགས་ཡུལ་རབ་དེ་དེ་རེད་བཤད། དེ་རིང་དུས་ཙང་དེའི་གི་ཅིག་དམིགས་ཡུལ་རུ་དེ་གཞི་རྩའི་གི་ཨ་ནི་རྩ་བའི་ནང་པ་སངས་རྒྱས་པའི་ཆོས་ཀྱི་སྒྲུབ་སྟངས་དང་སྒྲུབ་ལུགས་དེ་ད་ཡག་པོ་ཅིག་མ་ཤེས་པ་ཡིན་ན་མཚམས་མཚམས་ང་ཚོ་མགོ་མ་ཚོས་བྱས་ནང་པ་སངས་རྒྱས་པའི་ཆོས་སྒྲུབ་ཟེར་དུས་ཙང་ནི་ད་ཁྱད་མཚར་པོ་དེ་འདྲ་བྱས་ཡོང་འདུག་བ། ཁྱད་མཚར་པོ་ཟེར་མ་རེད་པས། ད་ཅིག་ཁ་ཤས་དཔེར་ན་ངས་ངོ་ཤེས་པ་དེ་འདྲ་ཕྱི་རྒྱལ་གྱི་ཕྱི་རྒྱལ་ཟེར་མ་རེད་པས། ད་ཅིག་སློབ་མ་དེ་འདྲ་ཡོད། ཁོ་ཚོས་ཟེར་གྱི་འདུག་ཁོ་ཚོ་ནང་མིའི་ནང་ལ་སོ་སོའི་ཆོས་སྒྲུབ་དུས་ཙང་ནས་ནང་མིའི་ནང་ལོགས་ལ་དེ་བསམ་འཆར་འདྲ་མི་འདྲ་ཡོང་གི་འདུག་མ་དགའ་དེ་འདྲ་བྱེད་ཀྱི་འདུག་སོ་སོའི་ནང་མིའི་ནང་། གཅིག་བྱས་ན་ཁོ་འདི་ནས་ཡོང་སྲིད་པ་རེད། ད་ཕྱོགས་གཅིག་ནས་ཡང་དེ་གནས་ཚུལ་དེ་ག་འདྲ་ཡོང་གི་འདུག་ཞིབ་འཇུག་བྱས་ན། མཚམས་མཚམས་ང་ཚོ་ཡང་ཅིག་གསང་སྔགས་ཆོས་སྒྲུབ་ཟེར་དུས་ཙང་ནས་ཅིག་ག་རེ་ཞུ་རེད། ང་ཚོས་ཅིག་ཆོས་ཀྱི་གནད་འགག་རབ་དང་ཆོས་བྱེད་ལུགས་རུ་ངོ་མ་དེ་མ་ཤེས་པ་བྱས། ཕྱི་ཚུལ་གྱི་རྣམ་པའི་ཐོག་ལ་ཡང་ཅིག་ག་རེ་ཞུ་ཅིག་ག་རེ་ཞུ་ལམ་ལུགས་སྲོལ་ཟེར་ན་ཕྱག་ལེན་ཟེར་ན་འདྲ་འདུག་ དེ་བས་དེ་ལ་གལ་ཆེ་རབ་ཅིག་དང་དེ་ལ་གཙོ་འདོན་རབ་བྱས་བྱས། ཨ་ནི་ཅིག་གསང་སྔགས་ཆོས་སྒྲུབ་ཟེར་དུས་ཙང་ངས་ནས་ཡང་བས་ཅིག་མི་མགོའི་ཐོད་མི་མགོ་གར་སོང་། དེང་སང་ཅིག་མི་མགོའི་བཟོ་ལྟ་བྱས་བཞག་གི་དེ་འདྲའི་ཕྲེང་བ་དེ་འདྲ་འདུག་ག། དེ་འདྲའི་མི་མང་པོ་དགའ་བ་བྱས་ཅིག་འཁྱེར་འགྲོ། ཨ་ནི་མི་མགོའི་ཀབ་ལེར་དེ་འདྲ་དང་ཨ་ནི་ཅིག་རྐང་དུང་དེ་འདྲ་དང་ཅིག་འདྲ་མི་འདྲ་དེ་འདྲ་བས་དུས་རྒྱུན་ཞེ་དྲག་མཐོང་མྱོང་བ་མེད་པ་དེ་འདྲའི་ཅ་ལག་འདྲ་མི་འདྲ་དེ་འདྲ་འཁྱེར་བྱས་ནང་ལ་འཁྱེར་བྱས་ཨ་ནི་དེ་བཞག་ཡོང་དུས་ཙང་ནས་མི་ཚོས་དཔེ་ཁྱད་མཚར་པོ་མཐོང་རོགས། ད་འདི་ག་འདྲ་ཆགས་རེད་བསམ་སོང་། འདི་དེ་ཚོ་ག་རེ་ཞུ་བས་དེ་བསམ་པ་མ་བདེ་ཆགས་ཡིན་ད། ཅིག་ག་རེ་རེད། དགེ་རྒན་སྡུག་ཅག་ཞེ་པོ་ཅིག་དང་ཐུག་གི་མེད་འགྲོ་བསམ་བསམ་རུ་ཅིག་དེ་ཁོ་བསམ་བློ་ཡོང་སྲིད་གི། གློ་བུར་དུ་ཅིག་མི་མགོའི་ཀབ་ལེར་དེ་འདྲ་དང་མི་མགོའི་ཐོད་པའི་ཕྲེང་བ་ར་དེ་འདྲ་འཁྱེར་ཡོང་དུས་ཙང་ནི་ཅིག་ཁྱད་མཚར་པོ་དེ་འདྲ་མཐོང་གི་རེད་པ། ང་ཚོ་ད་གོམས་ཚར་བ། བྱས་པ་ནི་མ་གོམས་མཁན་ཅིག་འདི་ཅིག་འཁྱེར་འགྲོ་ཡིན་ན་ད་ཁྱད་མཚར་པོ་མཐོང་རོགས། མ་གཞི་ཡང་མཚམས་མཚམས་ཡང་ཁོ་དེ་འདྲས་ཡང་ཁྱད་མཚར་པོ་དེ་འདྲས་བྱས་ད་བྱས་ཡོད་རེད་ད། ད་གང་ལྟར་ག་རེ་ཡིན་མིན་ནས་ཅིག་གསང་སྔགས་ཟེར་དུས་ཙང་ཏོག་ཙམ་ཅིག་དུས་རྒྱུན་དང་མི་འདྲ་ཅིག་ཁྱད་མཚར་པོ་རུ་ཅིག་ཅིག་ཡ་མ་ཟུང་རུ་ཅིག་དེ་བྱས་དེ་ཡ་ཅིག་ལ་ཡ་ཨ་ནི་ཅིག་གྲམ་དེ་འདྲས་ཅིག་ལ་ཡ་ཅིག་གསང་སྔགས་བྱས་ཟེར་ཡ་སོར་ཅིག་དེ་འདྲས་ཅིག་བསམ་བློ་འཁོར་དེ་ཡ་སོར། ད་ཡིན་མིན་དངོས་གནས་བྱས་ན་བསམ་བློ་བཏང་མི་དེ་གསང་སྔགས་གསང་སྔགས་ཟེར་ཡ་དེ། ཅིག་ག་རེ་ཞུ་ཟུར་དུ་ལ་ཡ་ཅིག་དུ་བ་ཅིག་ལ་ཡ་འདྲ་མི་འདྲ་སྣ་རི་སྤུ་ཚོགས་རུ་བྱེད་དགོས་ཡ་སྐད་ཆ་མ་ཡིན་པ། ཅིག་གསང་སྔགས་གསང་སྔགས་ཟེར་ཡ་དེ་དངོས་གནས་ཅིག་ང་ཚོ་མི་ཚེའི་ནང་ལོགས་ལ་ཡ་ད་ལྟའི་གི་ག་རེ་ཞུ་མི་ཚེའི་ནང་ལོགས་ལ་ཡ་འབྲེལ་བ་ཆེན་པོ་ཡོད་བསྡད་པ། མི་ཚེའི་ནང་ལོགས་ལ་རྒྱུན་གཏན་འཕྲད་བསྡད་པའི་གནས་ཚུལ་དེ་འདྲ་ཅིག་གི་ཐོག་ལ་ཡ་ཁོ་འབྲེལ་བ་ཡོད་བསྡད་པ་ཅིག་ད་གང་ལྟར་ཁོ་ར་དེ་ཅིག་ཁྱད་མཚར་པོ་རུ་ཅིག་མ་ཡིན་པ། ཁོ་དེ་རང་སོ་སོའི་གི་རྒྱུན་ལྡན་གྱི་མི་ཚེའི་གི་ད་ག་རེ་ཞུ་བའི་ཆ་ལག་མི་ཚེའི་ཆ་ཤས་སམ་ད་ག་ཚོད་ལ་ད་ལབ་ཤེས་མ་ད། དཔེར་ན་འདུག་སེ་ལབ་ཡིན་ན་གསང་སྔགས་ནང་ལོགས་ལ་ཡ། ད་མ་གཞི་གསང་སྔགས་ད་མང་པོ་བཤད་ཡ་ཡོད་ཀྱི་མ་རེད་ད། ད་གསང་སྔགས་ནང་ལོགས་ལ་ཡ་ནི་ག་རེ་ཞུ་བ་དེ། ད་འདུག་སེ་ལབ་འགྲོ་མི་འགྲོ། ད་གང་ལྟར་ནང་པ་སངས་རྒྱས་པའི་ཅིག་ཐེག་པ་ཆེ་ཆུང་ཟེར་མ་རེད་པས། ད་ཐེག་པ་ཆེ་བ་དང་ཆུང་བ་ཟེར་ཡ་དེ་ཚོ་ཡང་ཅིག་ད་དེ་ཅིག་ཡང་ཆེ་ཆུང་ཐུག་བསྡད་པ་རེད་ཅིག་མཐོང་གི་འདུག་བ། ཁ་ཤས་ཀྱིས་ཅིག་ཞེ་པོ་ཅིག་གི་ཆེ་ཆུང་ཤོར་བསྡད་པའི་བཟོ་ཅིག་ད་སྤྱིར་བཏང་ཐེག་པ་ཆེ་ཆུང་ཟེར་ཡ་ཅིག་ཁོ་འགྲེལ་བཤད་དེ་རྒྱག་ཡོད་རེད་དེ། ཡིན་པས་ནས་ཡང་དེའི་ཆེ་ཆུང་དེ་ང་ཚོ་འཇིག་རྟེན་པའི་ཅིག་ཆེ་དང་ཆུང་ཟེར་ཡ་དེའི་ཆེ་ཆུང་དེ་དེ་ཡིན་གྱི་མ་རེད། ཁ་སང་ཅིག་ཆེ་བཞི་ཆུང་བརྒྱད་བཤད་པ་ནང་བཞིན། ཆེ་བཞི་ཆུང་བརྒྱད་ལབ་དུས་ཙང་ཁ་ཤས་ཅིག་སེམས་ལ་ཡང་མ་བདེ་དེ་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་ཆེ་བཞི་ཆུང་བརྒྱད་ཟེར་དུས་འཇིག་རྟེན་གྱི་ཅིག་ཆེ་ཆུང་སྟོབས་འབྱོར་ཆེ་ཆུང་། ནུས་པ་ཆེ་ཆུང་ཁྱབ་རྒྱ་ཆེ་ཆུང་ཟེར་དེ་འདྲས་ལ་ཡང་གོ་བ་བླངས་ཡོང་དུས་ཙང་ནས་ནི་སེམས་ལ་མ་བདེ་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཐེག་པ་ཆེ་ཆུང་ཟེར་ཡ་དེ་དེ་འདྲས་ཀྱི་ཅིག་ག་རེ་ཞུ་བས་ཅིག་ཐེག་པ་ཆེ་ཟེར་དུས་ཙང་ནི་ཡག་ག་རེད་པ་ཅིག་ཐེག་པ་ཆུང་བ་ཟེར་དུས་སྡུག་ག་རེད་པ་ཅིག་དེ་འདྲའི་སྐད་ཆ་མ་རེད་པ། ད་ཐེག་པ་ཆེ་ཆུང་ཟེར་ཡ་དེ་ཐེག་པ་ཟེར་ཡ་དེ་འདེགས་པའམ་བཀྱག་པའི་དོན་དག་རེད་པ་ཅིག་དེ་འདྲ་ཡིན་དུས་ཙང་ཐེག་པ་ཟེར་ཡ་དེ་དོན་དག་དེ་ཡང་བཀྱག་པའམ་དེ་ཁུར་བ་རེད་པ་ཅིག་གོ་གི་ཡོད་རེད། བྱས་ཙང་ད་དེ་ལས་དཔེ་ལེན་དུས་ཙང་ནས་ཅིག་གླང་པོ་ཆེ་དང་ཁྱུ་མཆོག་དང་ཅིག་མང་པོ་བཤད་ཡོད་པ། ད་གང་ལྟར་ག་རེ་ཡིན་ནའི་མིན་ནའི་དཔེར་ན་ར་གཅིག་ལ་ཡ་དོ་པོ་ཅིག་བཀལ་བ་ཡིན་ན། ར་གཅིག་ལ་བཀལ་ཡག་དོ་པོ་དེ་མ་རེད། གླང་པོ་ཆེ་ལ་བཀལ་ཡག་དོ་པོ་དེ་ར་ལ་བཀལ་བཞག་པ་ཡིན་ན་ཁོས་འཁྱོག་གི་མ་རེད་པ། ད་ད་ག་ནང་བཞིན་ཐེག་པ་ཆེ་ཆུང་ཟེར་ཡ་དེ་སེམས་བསྐྱེད་ཀྱི་ཁྱད་པར་ཟེར་ན་རེད། སེམས་རྒྱ་ཆེ་ཆུང་གི་ཁྱད་པར། སེམས་ལ་ནུས་པ་ཆེ་ཆུང་གི་ཁྱད་པར་རེད་མ་གཏོགས་གཞན་ཞེ་དྲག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 ་ཨ་ཡིན་ན་གསུངས་སོང་། ད་རྒྱུ་མཚན་མང་པོ་ཡོད་རེད་པ་ད། སེམས་ལ་འགན་ཁུར། Responsibility ཟེར་མ་རེད་པས། འགན་ཁུར་གྱི་ནུས་པ་ད་ཅིག་ཡོད་དང་མེད། ཅིག་རྒྱ་ཆེ་ཆུང་དེ་འདྲའི་ཁྱད་པར་རེད་པ། གཅིག་དེ་གཙོ་བོ་རང་ཉིད་འཁོར་བ་ལས་ཐར་ཡག་འགན་རུ་ཅིག་ཁུར། བསམ་པ་རྒྱ་ཆེ་ཆུང་དེ་འདྲ་བྱས། གཅིག་དེ་གཞན་སེམས་ཅན་ཐམས་ཅད་ཀྱང་འཁོར་བ་ལས་ཐར་ཡག་འགན་ཁུར་བྱས། ཨ་ནི་ཅིག་སེམས་ཁུར་ལེན་ཡག་རུ། ད་དེ་འདྲ་ཅིག་བསམ་པ་རྒྱ་ཆེ་ཆུང་དེ་འདྲ་ཞིག་རེད་འདུག་བ། དེ་འདྲ་ཡིན་དུས་ཙང་ཐེག་པ་ཆེ་ཆུང་ཟེར་དེ་འདྲ་ཞིག་རེད། གཙོ་བོ་སེམས་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡ་རེད་མ་གཏོགས། ཕྱི་ལོགས་ཀྱི་ད་ཅིག་ག་རེ་ཞུ་བས་གསང་སྔགས་ཡིན་མ་ཡིན་ཟེར་ཡ་དེ་ཅིག་ཁ་ཤས་བསམ་བློའི་ནང་ལོགས་ལ་ཅིག་ཕྱིའི་ཆ་ལུགས་ཙམ་ཐོག་ནས་འགྲེལ་བཤད་རྒྱག་དེ་འདྲ་ཡོང་བསྡད་འདུག་བ། དེ་འདྲས་མ་རེད། རག་ཤའི་ཕྲེང་བ་མེད་པ་ཡིན་ན་ཡང་གསང་སྔགས་ཡིན་ཆོག་གི་རེད། དེ་ཐོད་པའི་ཕྲེང་བ་དང་ཐོད་པའི་ཀབ་ལི་དང་དེ་ཚོ་མེད་ན་ཁོ་གསང་སྔགས་ཆོས་ཉམས་ལེན་བྱེད་ཆོག་གི་རེད་པ། གསང་སྔགས་ཆོས་ཉམས་ལེན་བྱས་པ་ཡིན་གཅིག་མིན་གཅིག་དེ་ཚོ་མ་ཚང་ན་མ་འགྲིག་པའི་བཟོ་འདྲ། ད་མཚམས་མཚམས་དེ་དམ་ཚིག་རྫས་ཟེར་དེ་ཡོང་ད་ཡོང་དེ་ཡོད་རེད། དེ་ཡིན་ན་ཡང་ད་གཙོ་བོ་དེ་གནད་འགག་ར་བ་དེ་དེ་མ་རེད་པ། ཁོ་ཅ་ལག་དེ་དེ་མི་སུ་ཡིན་ནའི་རྙེད་ཀྱི་རེད། དེ་ག་ཧ་ལས་གི་མི་འདུག་བ། དེ་འདྲ་ཡིན་དུས་ཙང་ནས། གནད་འགག་ར་བ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་དཔེར་ན་སོ་སོའི་ཐར་པའི་གནས་སྐབས་ལ་ཡ་ད་གཙོ་བོ་དེ་ཐེག་པ་གསུམ་གྱི་ཉམས་ལེན་དེ་སྡོམ་པ་གསུམ་ཐུག་བསྡད་ཀྱི་ཡོད་རེད། སྡོམ་པ་གསུམ་གྱི་ཉམས་ལེན་དེ་གནད་འགག་དེ་ད་གང་ལྟར་ཉོན་མོངས་འདུལ་མ་འདུལ་དེ་ལ་ཐུག་བསྡད་ཀྱི་ཡོད་རེད། ཉོན་མོངས་འདུལ་ལུགས་འདུལ་སྟངས་ར་བ་དེ་ཐེག་པ་གསུམ་གྱི་ད་གོ་རིམ་བྱས་བྱས། གཙོ་བོ་ད་ཉོན་མོངས་པ་ལ་ཡ་ཅིག་ཉོན་མོངས་པ་84000་ལ་སོགས་མང་པོ་བཤད་ཡ་ཡོད་རེད་དེ། རྩ་བའི་ད་ཉོན་མོངས་པ་ག་རེ་ཞུ། ཅིག་ཉོན་མོངས་པ་ལྔ་ལ་འདུ་ཡ་རེད་པ། ཉོན་མོངས་པ་གསུམ་ལ་འདུ་ཡ་རེད་པ། ད་དེ་ཡོང་གི་འདུག་བ། རྩ་བའི་ཉོན་མོངས་དུག་གསུམ་འགྲེལ་བཤད་བརྒྱབ་པ་ཡིན་ན། སོ་སོ་ཐར་པའི་གནས་སྐབས་ལ་ཡ། དེ་ནས་ཉོན་མོངས་པ་འདོད་ཆགས་དེ་བའི་གཙོ་འདོན་བྱས་བྱས། དེ་ལ་རྩལ་དུ་བཏོན་ནས་བའི་ག་རེ་ཞུ་གཉེན་པོ་བསྟེན་ཡ། དེ་ནས་བྱང་ཆུབ་སེམས་དཔའི་གནས་སྐབས་ལ་ཉོན་མོངས་པ་ཞེ་སྡང་ལ་ཡང་རྩལ་དུ་བཏོན་ནས་གཉེན་པོ་བསྟེན་ཡ། འོ་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་ཡ་དེ་གཙོ་བོ་དེ་བྱམས་སྙིང་རྗེ་ཡིན་ཙང་དེའི་འགལ་ཟླ་དེ་ཞེ་སྡང་རེད་བ། དེ་འདྲ་ཡིན་དུས་ཙང་ཞེ་སྡང་ལ་ཐོག་ཏུ་བཀག་ནས་གཉེན་པོ་བསྟེན་ཡ། དེ་ནས་གསང་སྔགས་ཀྱི་གནས་སྐབས་ལ་ཡ། གསང་སྔགས་ཟེར་དེ་ཅིག་ད་འབྲས་བུ་ལམ་བྱེད་ཀྱི་ཆོས་ཡིན་པས་ཡིན་དུས་ཙང་ནས་དེའི་རྒྱུན་ད་དེ་སྒྲིབ་བྱེད་ཀྱི་ད་ཅིག་མ་དག་པའི་སྣང་བ་ཐ་མལ་པའི་སྣང་བ་དེ་ཚོ་སྦྱང་དགོས་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཐ་མལ་པའི་སྣང་ཞེན་ཟེར་ན་ད་དེ་མ་རིག་པ་གཏི་མུག་གི་རང་བཞིན་རབ་ཅིག་ཡིན་དུས་ཙང་ནས་གཏི་མུག་ལ་ཡ་བའི་ཐོག་ཏུ་བཀག་ནས་དེ་ལ་བའི་རྩལ་དུ་བཏོན་ནས་གཉེན་པོ་བསྟེན་ཡ། ད་དེ་གལ་ཆེན་པོ་ཡིན་པ་འདྲ། དེ་རིང་དུས་སུ་གསང་སྔགས་ནང་ལོགས་ལ་ཅིག་རིགས་ལྔ་ཡི་ཡེ་ཤེས་དང་ཡེ་ཤེས་ཡོད་མེད་མང་པོ་ཞིག་གསུངས་འདུག་བ། མདོ་ཡི་ནང་ནས་ཕལ་ཆེར་རིགས་ལྔ་དེ་འདྲའི་ཐ་སྙད་ཞེ་དྲག་ཡོད་མ་རེད་པ། ད་གང་ལྟར་གསང་སྔགས་ཟེར་ཡ་དེ་ཁོ་རང་རྩ་བའི་ཐུག་ས་རུ་དེ་གནད་འགག་ཐུག་ས་རུ་དེ་ད་གང་ལྟར་ཐེག་པ་གསུམ་གྱི་གནད་འགག་ཐུག་ས་དེ་ཉོན་མོངས་པ་ལ་གཉེན་པོ་བསྟེན་མ་བསྟེན། ཉོན་མོངས་པ་ལ་ཡ་བའི་ག་རེ་ཞུ་བའི་པ་ཅིག་ག་རེ་ཞུ་བའི་ཨོ། སེམས་ཉོན་མོངས་པ་ལ་ཡག་ཤོས་བཟོ་བཅོས་རྒྱབ་མ་རྒྱབ་རུ་བཟོ་ལྟ་བཟོས་མ་བཟོས་རུ་དེ་ཐུག་བསྡད་འདུག་བ། དེ་ནི་ཉོན་མོངས་པ་ལ་ཡང་བཟོ་ལྟ་རུ་བཟོས་བྱས་དེ་དུས་ཉོན་མོངས་པ་ལ་གཉེན་པོ་བསྟེན་ཐུབ་པ་རུ་བྱུང་ཡིན་མིན་ན། རྩ་བའི་གནད་འགག་རུ་དེ་དམ་པའི་ཆོས་སྒྲུབ་པའི་གནད་འགག་རུ་དེ་ཚང་བསྡད་ཡོད་རེད། ད་ཡན་ལག་དེ་ཚོ་ག་ལེ་ཁ་ཤས་ཚང་ན་ཡང་འགྲིག་པ་ཁ་ཤས་མ་ཚང་ན་ཡང་འགྲིག་པ་དེ་འདྲ་མང་པོ་ཡོད་རེད། ཡིན་ནའི་རྩ་བའི་གནད་འགག་ཁོ་མ་ཚང་ན་རྩ་བ་ནས་འགྲིག་གི་ཡོད་མ་རེད། དེ་ཚང་པའི་སྟེང་དུ་དེ་ནི་གཞན་དག་ཡན་ལག་དེ་ཚོ་ད་ག་ཚོད་ཐུབ་ཐུབ་ཅིག་ཚང་བར་བྱེད་དགོས་རེད་འདུག་ཟིན་པ་རེད། ད་ངས་ད་གིན་དེ་མགོ་དེ་ག་རེ་བཙུགས་སོང་། ད་འདི་འཁྲུག་ཚར་སོང་ད། དེ་འདྲ་ཡིན་དུས་ཙང་ནས། ད་བརྗེད་ཚར་སོང་འགོ་བཙུགས་སྟངས། མ་རྒྱང་དྲགས་ན་འོ་ཡ། ད་ག་རེ་ཡིན་ན་འགྲིག་འདུག་གང་ལྟར་ཡང་དམ་པ་གོང་མ་རྣམ་པ་ཚོའི་གསུང་སྒྲོས་ལ་ག་འདྲ་ཡོང་བསྡད་ཀྱི་ཡོད་རེད་ཟེར་ན། ཆོས་གཅིག་བཤད་གཉིས་བཤད་ཉམས་ལེན་དང་སྦྱར། ཆོས་གཅིག་བཤད་པ་ཡིན་ན་ཡང་དེ་ཉམས་ལེན་དང་སྦྱར། ལག་ལེན་ལ་བསྟར། ཆོས་གཉིས་བཤད་པ་ཡིན་ན་ཡང་དེ་ཉམས་ལེན་དང་སྦྱར། ལག་ལེན་དང་བསྟར་དགོས་རེད་གསུངས། ཆོས་ཉམས་སུ་མ་བླངས། ཆོས་ལག་ལེན་མ་བསྟར་དེ་གང་ག་ཕན་ཐོགས་མ་རེད། སྔོན་མ་ནས་ངས་ཞུ་མྱོང་ཡོད། ཆོས་ཟེར་ཡ་དེ་ཁ་ཤས་བསམ་བློའི་ནང་ལོགས་ལ་ཅིག་སྐྱིད་པོ་བཟོ་ཡ་རབ་ཅིག་སེམས་ཅིག་དྲོ་སོབ་སོབ་བཟོ་ཡ་བཟོ་རབ། སེམས་ལྷོད་ལྷོད་བཟོ་ཡ་རབ། དེ་འདྲའི་ཅིག་ལ་ཡ་མཐོང་བསྡད་ཀྱི་ཡོད་ས་རེད་དེང་སང་། མི་ཁ་ཤས་ཅིག་པའི་ག་རེ་ཟེར་ད་གྲོང་ཁྱེར་ནང་ལོགས་ལ་ཡ་ལས་ཀ་བྱས། གྲོང་ཁྱེར་ནང་ལོགས་འདུ་འཛི་ཆེན་པོ་བྱས། ཨ་ནི་སོ་སོའི་བྲེལ་བ་ཚ་པོ་བྱས། དེ་འདྲ་ཡིན་དུས་ཙང་ནས་སེམས་པའི་ངལ་ཞིང་དུབ་ཡོང་དུས་ཙང་ནས་ད་ཅིག་ཆོས་ཅིག་བྱས་ན་བསམ་པ་རུ་ཅིག་ཏོག་ཙམ་དབེན་པ་ལ་ཡ་ཉི་མ་ཁ་ཤས་ཕྱིན་བྱས་ཅིག་ག་རེ་ཟེར་ད་ཏོག་ཙམ་སེམས་ལྷོད་ལྷོད་བྱས་བསྡད། སེམས་ནས་ཅིག་ག་རེ་ཞི་བར་གནས་པ་བྱས་པ་ཡིན་ན་ཏོག་ཙམ་སེམས་ལ་ངལ་གསོ་རུ་ཅིག་ཡོང་གི་ཡོད་པ་ཡིན་ཙང་། འདི་འདྲའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ཆོས་བྱས་ཟེར་དུས་ཙང་ནས་སེམས་སྐྱིད་པོ་བཟོ་ཡག་བཟོ་རུ། སེམས་ཏོག་ཙམ་ཅིག་ལྷོད་ལྷོད་ཡོང་ཡག་བཟོ་རུ། འདི་འདྲའི་ཅིག་ཆེད་དུ་བསམ་སྟངས་དེ་ཙམ་ཞིག་ལ་ཡང་ཆོས་བྱེད་པ་ཟེར་རུ་ཅིག་འདི་འདྲ་གོ་གི་ཡོད་ས་རེད། དེ་ཡང་འགྲིག་གི་ཡོད་རེད་ད། དེ་ཅིག་རེད་ད། དེ་ཅིག་རེད། ཡིན་ན་ཡང་དེ་ཆ་ཚང་དེ་མ་རེད། དེ་ཙམ་ཞིག་ལ་ཆོས་བྱེད་པ་བསམ་བཏང་པ་ཡིན་ན་ཆོས་བསམ་བཏང་སྟངས་དེ་གོ་བ་ཆུང་དྲགས་པས་སོ། དེ་འདྲས་བྱས་ན་ཕལ་ཆེར་ང་ཚོ་མཚམས་མཚམས་ཨ་ནི་བས་ད་དེ་རིང་ཁྲུས་ཤིག་རྒྱག་ག་འགྲོ་ན་མ་རེད་ཟེར་ཡ་བཟོ་འདྲ་ཅིག་ཨ་ནི་དེ་ག་རེ་ཟེར་ཆུ་ཚ་པོ་དེ་འདྲའི་ནང་ལ་སི་ཊིམ་ཟེར་ག་ཟེར་ཅིག་ཅིག་འདྲ་མི་འདྲ་དེ་འདྲ་བྱས་ནས་འགྲོ་ཡ་འདུག་ག། དེའི་བཟོ་འདྲ་ཆགས་འགྲོ་གི་མ་རེད་པས། ད་ཡང་མིན་ན་མ་སཱཇ་བཏང་ཡ་བཟོ་འདྲ་ཆོས་དེ། ཨ་ནི་བས་ལྷོད་ལྷོད་མ་སཱཇ་བཏང་ཡ་ཨ་ནི་ཁོ་ལྷོད་ལྷོད་ཆགས་འགྲོ་དེ་སེམས། ན་ད་ནི་སི་ཊིམ་ཟེར་གཅིག་འདུག་བ། དེ་ཁང་པ་གཅིག་ནང་འཛུལ་བྱས་ཨ་ནི་རྡོ་སོལ་ནང་ཆུ་བླུགས་བྱས་དེ་ནི་ཁོ་ཚ་པོ་བཟོས་གཅིག་བྱས་འདུག་བ། ད་དེའི་བཟོ་འདྲ་ཅིག་ཆོས་བྱས་ཟེར་ན་ལྷོད་ལྷོད། དེ་ཉི་མ་ཁ་ཤས་རེད། ཡང་ན་ཉི་མ་ཁ་ཤས་སོང་དུས་ཡང་ཡོད་མ་རེད་དེ། ཁོ་སྐྱིད་པོ་རེད། ཉི་མ་ཁ་ཤས་ཅིག་ལྷོད་ལྷོད་རེད་བྱས་ཡོད་རེད་དེ། ཨ་ནི་ཉི་མ་ཁ་ཤས་རྗེས་ལ་ཡང་བས་འཁྲུག་ཚར། ད་དེ་འདྲའི་ཆོས་དེ། དེ་ནས་ཁོ་བརྟན་པོ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས། ཆོས་པའི་ཌ་རག་ཟེར་བཞག་པའི་བཟོ་འདྲ། དེ་ཌ་རག་ཟེར་དུས་དེ་འདྲའི་རིགས་ཆགས་འགྲོ་གི་མ་སོང་བའི་ཌ་རག་ཁོ་ཉི་མ་ཁ་ཤས་ཟ་བའི་རིང་དེ་ལ་བའི་སྐྱིད་པོ་ཞེ་པོ་ཅིག་བདེ་བ་ཅན་ཞིང་ཁམས་ལེན་འགྲོ་གི་འདུག་བ། ངས་ནི་ཅག་ཟ་མྱོང་མེད། དེ་འདྲ་ཡིན་དུས་ད་ལེན་འགྲོ་གི་ཡོད་རྒྱུ་རེད་པ། དེ་འདྲ་ཡིན་དུས་ད་དེ་འདྲ་ཡོང་བསྡད་ཡོད་ཟེར། ཡིན་ན་ངས་ཟ་དེ་ཆོས་དེ་ཕྱོགས་གཅིག་ནས་བཤད་པ་ཡིན་ན་ཨེག་སར་སའིཛ་ཟེར་བ་རེད་པ། ད་ཅིག་སྦྱོང་བརྡར་བྱ་ཡ་རེད་ཅིག་དེ་ཨེག་སར་སའིཛ་ཅིག་སྦྱོང་བརྡར་བྱ་ཡ་དེ་ཡང་བས་སྦྱོང་བརྡར་ནན་མོ་བྱས་བྱས་བྱ་དགོས་ཡ་རེད་ཅིག་དེ་འདྲ་ཅིག་ཡིན་པ་འདྲ། ད་དཔེ་ལེན་ཡག་དེ་འགྲིག་གི་ཡོད་ན་མེད་ན། གཅིག་བྱས་ན་འགྲིག་གི་མི་འདུག་བསམ་གི་འདུག་གཅིག་བྱས་ན་འགྲིག་གི་འདུག་བསམ་གི་འདུག་ད་གང་ལྟར་གང་ཡིན་ན་མེད་ན་དཔེ་ཟེར་དུས་ཙང་དཔེ་ལེན་པ་ཟེར་དུས་ཆོས་ཐམས་ཅད་ནས་ཆ་འདྲ་བ་ཞིག་དགོས་ཀྱི་མ་རེད་པ། ཆ་ཤས་ཁ་ཤས་ཕྱོགས་ཁ་ཤས་ནས་འདྲ་ན་འགྲིག་གི་ཡོད་རེད། དཔེར་ན་ཅིག་དམག་མི་སྦྱོང་བརྡར་བཏང་ཡག་བཟོ་འདྲ་ཞིག་ད་ཉི་མ་རྟག་པར་བས་ཅིག་ཉི་མ་རྟག་པར་ཆ་ཆེན་བྱས་ནས་ཁོ་སྦྱོང་བརྡར་སྤྲད་ནས་གཟུགས་པོ་ལ་ཡ་ཅིག་ཚད་ལོངས་པའི་སྦྱོང་བརྡར་སྤྲད་ཡག་ཡོང་བསྡད་ཀྱི་ཡོད་རེད་པ། དེའི་བཟོ་འདྲ་བྱས་ཙང་ང་ཚོ་ཆོས་ཉམས་ལེན་བྱེད་ཟེར་ཡག་དེ་ཅིག་སེམས་ལ་སྦྱོང་བརྡར་སྤྲད་ནས་ཡང་ནས་ཡང་དུ་དཔེ་དེ་ག་རེ་ཞུ་དགོས་རེད། བརྡར་ཤ་བཅད་ནས་བྱེད་དགོས་ཡ་ཅིག་རེད་མ་གཏོགས། དེ་ལྷོད་ལྷོད་ཅིག་བྱས་པའི་ག་རེ་ཞུ་དགོས་རེད། ད་ཅིག་སོས་དལ་གྱི་ངང་ནས་མི་ཚེ་སྐྱེལ་ཡ་རེད་པ། དེ་འདྲ་ཞིག་མ་རེད། ཆོས་ཟེར་དུས་སྦྱོང་བརྡར་སྤྲད། ཡང་རྐྱེན་དང་བསྲེས་ནས་སྒོམ་ཡ་ཅིག་གལ་ཆེན་པོ་ཞིག་རེད་ཤག་རྐྱེན་དང་བསྲེས་ནས་སྒོམ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་འདྲ། དེ་ལ་ཡང་དཔེ་བཤད་ཡ་ཡོད་རེད་པ། སྒྲུང་ཅིག་དེ་ཁྱེད་རང་ཚོ་མང་པོ་གོ་མྱོང་ཡོད་རེད། བྲག་ཕུག་ཅིག་ན་ཡང་མི་ཞིག་བསྡད་ཡོད་རེད། མི་ཁོ་རྣལ་འབྱོར་པ་ཞིག་བསྡད་ཡོད་རེད། ཨ་ནི་དེ་རྔོན་པ་རྒྱག་མཁན་ཅིག་ད་ཁོ་རྔོན་པ་རྒྱག་མཁན་ཅིག་བྲག་ཕུག་དེ་འགྲོ་ཡ་ཁོ་ག་རེ་ཞུ་ལམ་ཁ་འགྲོ་ཡ་ལམ་ཁ་གལ་ཆེ། རྣལ་འབྱོར་པ་དེ་མཐོང་དུས་ཙང་ཨ་ནི་ཁྱོད་རང་འདིར་ག་རེ་བྱེད་བསྡད་ཡོད་ཟེར་ལབ་རེད། ད་ང་འདིར་བཟོད་པ་སྒོམ་བསྡད་ཡོད་ཟེར་ལབ་རེད། བཟོད་པ་སྒོམ་བསྡད་ཡོད་ན་ཁྱོད་རང་སྐྱག་པ་ཟོ་ཨ་ཟེར་ལབ་རེད། ཁོ་པས་ཁོང་ཁྲོ་ཟ་སོང་ཟེར་རེད། དེ་འདྲ་སྐད་བཤད། སྐྱག་པ་ཟ་དགོས་ན་ཁྱོད་རང་ཟོ་ཟེར་ལབ་རེད། ད་དེའི་བཟོ་འདྲ་བྱས་ནས་གང་ལྟར་དུས་རྒྱུན་པའི་ལྷོད་ལྷོད་བསྡད་དུས་ཙང་འདྲ་ཆགས་པོ་རེད། ད་ལྟ་ཕལ་ཆེར་སྙིང་རྗེ་ཟེར་ན་ཕལ་ཆེར་འདི་འདྲའི་རེ་ཅིག་ཡིན་ས་རེད། བཟོད་པ་ཟེར་ན་འདི་འདྲའི་འདྲ་ཅིག་ཡིན་ས་རེད་མ་གཏོགས་གཞན་ཡོང་ཡ་ཡོད་ས་མ་རེད་བསམ་བསམ་རབ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ཡིན་ན་རྐྱེན་ངན་དང་འཕྲད་ཡོང་དུས་ཙང་ན་དེ་ནི་བཟོད་པའི་རང་མདོག་ཤོར་ནས། དེ་ནི་བཟོད་པ་ཁོ་ག་ལེ་ག་ལེ་ག་རེ་ཞུ་དགོས་རེད། ད་ཅིག་ཁོ་ཁོང་ཁྲོ་ཆགས་འགྲོ་ཡ་རབ་ཅིག་འདི་ཡོང་བསྡད་ཀྱི་འདུག་ག་དངོས་གནས་བྱས་པ་ཡིན་ན་བཟོད་པ་བཟོད་པ་ཟེར་ན་མ་ཟེར་ནས་ག་རེ་ཞུ་དགོས་རེད། བཟོད་པ་ཟེར་ཡ་དེ་ཁ་ཤས་བསམ་བློའི་ནང་ལ་དཔེ་སྲན་ཚུགས་བྱས་ནས་དཔེ་བསྲན་ནས། དཔེ་ག་རེ་ཞུ་དགོས་རེད། སྡུག་སྒོམ་བརྒྱབ་བསྡད་ཡ་རེད། དེ་འདྲ་ཅིག་ལ་ཡང་བཟོད་པ་གོ་གི་ཡོད་པ་འདྲ། དེ་བཟོད་པའི་བདུད་རེད་གསུངས་རེད། བཟོད་པ་སྲན་ཚུགས་ཀྱི་བདུད་ཟེར། དེ་བཟོད་པའི་བདུད་རེད་མ་གཏོགས་དེ་བཟོད་པའི་ངོ་བོ་ཅིག་མ་རེད། ཁ་ཤས་བསམ་བློ་དེ་བཟོད་པ་སྒོམ་ཟེར་དུས་ཙང་ནས་ཤའོ་ལིང་ཡོད་པ་ཁྱེད་རང་ཚོ་ཤེས་ཀྱི་ཡོད་ཀྱི་རེད། ཤའོ་ལིང་། ཤའོ་ལིང་དེ་ཨ་ནི་ཝུ་ཤུ་དེ་འདྲ་ཡོད་རེད། ད་དྲག་རྩལ་དེ་འདྲ་སྦྱང་དུས་ཙང་ཨ་ནི་གཟུགས་པོ་མཁྲེགས་པོ་བཟོས། དབུགས་སྒོམ། གཟུགས་པོ་མཁྲེགས་པོ་བཟོས། ཡིན་ན་དེ་མཁྲེགས་པོ་བཟོ་སྟངས་ངས་ཤེས་ཀྱི་མེད་ད་ཡང་། དེ་ལས་སླ་པོ་ཅིག་ཡོད་ཀྱི་མ་རེད་པ་དེ། ད་གང་ལྟར་མཁྲེགས་པོ་བཟོས་རྗེས་དེ་ལ་ཡང་ཨ་ནི་རྒྱུག་པ་གཞུས། ཨ་ནི་དེ་ག་རེ་ཟ་དེ། སོ་པ་གཞུས། དེ་འདྲ་བྱེད་དུས་ཙང་ཨ་ནི་དཔེ་འདུག་བྱས་ནས་ཤུགས་བརྒྱབ་བསྡད་འདུག་ཁ་ཤས་བསམ་པ་ལ་ཅིག་བཟོད་པ་ཟེར་དེ་འདྲ་རེ་ཅིག་གོ་གི་ཡོད་ས་རེད་འདུག་ག་ཅིག་མཁྲེགས་པོ་བྱས། དཔེ་སྲན་ཚུགས་ནས་བསྡད་བསྡད་ཡ་རེད་པ། དེ་འདྲ་ཅིག་ལ་བཟོད་པ་ཟེར་གྱི་ཡོད་ས་རེད་པ། ད་ཡིན་ནའི་དངོས་གནས་དྲང་གནས་བཟོད་པའི་དོན་དག་དངོས་གནས་དེ་སྲན་ཚུགས་བྱས་བསྡད་དགོས་ཡ་ཞིག་ཡིན་ན་ད་དེ་བཟོད་པ་མ་རེད། བཟོད་པ་ཟེར་དེ་ད་ཉོན་མོངས་པའི་སྐྱོན་ངོས་ཟིན་ནས། ཉོན་མོངས་པ་སྐྱོན་དང་ལྡན་པ་ཡིན་པ། ད་སྐྱོན་དེ་ཡང་ཚང་སྐྱོན་འདུག་ལ་ཡོན་ཏན་ཅིག་འདུག་ཟེར་ཡ་བཟོ་འདྲ་མ་ཡིན་པ། རྦད་དེ་ཅིག་ཁོ་རང་ཉོན་མོངས་པ་དེ་སྐྱོན་གྱི་རང་བཞིན་ཡིན་པ། སྐྱོན་འབའ་ཞིག་གི་རང་བཞིན་ཡིན་པ་དེ་ངོ་རུ་ཤེས་པ་བྱེད་བྱས། དེ་ངོ་ཤེས་ཡོང་དུས་ཙང་ནས། ཨ་ནི་ཁོ་ཉོན་མོངས་པ་སྐྱེ་ཡོང་དུས་ནས་ཁོ་ཅིག་སྐྱུག་བྲོ་ཡ་རེད་པ། ཅིག་སོ་སོས་དེ་ལ་སྐྱུག་བྲོ་བ་དང་དེ་ལ་མ་འདོད་པ་ཅིག་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་དེ་ནི་ཁོ་རང་བཞིན་གྱིས་ཉོན་མོངས་པ་དང་དུ་ལེན་གྱི་མ་རེད་པ། དཔེར་ན་ད་གིན་འདི་ནང་བཞིན་དཔེར་ན་མི་དེ་ལ་སྐྱག་པ་ཟོ་ཟེར་ལབ་དུས་ཁོས་སྐྱག་པ་ཟ་གི་མ་རེད་པ་ནི། དཔེར་ན་མི་གཅིག་ལ་སྐད་ཆ་དྲིས། ཁྱོད་རང་སྐྱག་པ་ཟ་གི་ཡིན་པས་ལབ་དུས་ཙང་སྔོན་ལ་ལྟོས་ཨ། ངས་ཅིག་བསམ་བློ་བཏང་དགོས་ཟེར་ཨ་སོར་ཅིག་ཡོང་གི་མ་རེད་པ། ང་ཟ་གི་མིན། ཟ་དགོས་ན་ཁྱོད་རང་ཟོས་ལབ་ཀྱི་རེད་མ་གཏོགས། ད་ལྟོས་ཨ། དེ་ཟ་དགོས་ཡིན་ན་མིན་ན་ཟེར་ཨ་རུ་ཅིག་ཕལ་ཆེར་བསམ་བློ་བཏང་དགོས་མ་རེད་པ། དེ་ཨོ་ག་རེ་ཟེར་ན་ཁོ་དེ་ད་གང་ཡིན་ན་དེ་ཅིག་ཁོ་རང་སྡུག་ཅག་ཡིན་པ་ཅིག་ང་ཚོས་ཧ་གོ་གི་རེད་པ། ད་ངོ་ར་འཕྲོད་ཚར་རེད་པ། ངོ་ར་འཕྲོད་ཚར་དུས་ཙང་ཨ་ནི་འདི་འགྲེལ་བཤད་མང་པོ་རྒྱག་དགོས་ཡོད་མ་རེད། རང་གིས་ངང་གིས་ང་ཟ་གི་མིན་ཟེར་བའི་ལབ་ཆོག་ཆོག་རེད་ཅིག་ཡོད་རེད། ད་ག་ནང་བཞིན་བཟོད་པ་ཟེར་དེ་ད་ག་ནང་བཞིན་ཉོན་མོངས་པ། ཉོན་མོངས་པའི་ཉོན་མོངས་པ་ཁོ་སྡུག་པའི་སྡུག་རབས། ཉེས་པའི་ཉེས་རབས། ད་ག་ནང་བཞིན་སྐྱོན་ཡོད་པའི་ཅིག་ཡོད་རབས་དེ་ག་དེ་ཚང་མ་ཤེས་ནས་སེམས་ལ་དཔེ་ངོ་རབ་ཅིག་ཡག་པོ་འཕྲོད་པའི་རྗེས་ལ་ཡ། ཨ་ནི་ཉོན་མོངས་པ་སྐྱེ་ཡོང་དུས་ནས་ཁོ་དང་དུ་མ་བླངས་པ་བྱས། དེ་ལ་ཡང་མི་འདོད་པ་དང་ཞེན་པ་ལོག་པ་རབ་ཅིག་ཡོང་དུས་ཙང་ནས་ཁོ་རང་གི་ངང་གིས་བློ་བདེ་པོ་བྱས་བྱས། ཉོན་མོངས་པ་ཁོ་གར་སོང་དང་དུ་མི་ལེན་པ་ཅིག་ཡོང་གི་རེད་མ་གཏོགས། དེ་འདྲའི་ད་དེ་ལ་མ་བླངས་ཀ་མེད་རེད་ཟེར་ཨ་སོར་དེ་འདྲ་ཅིག་གི་གར་སོང་ད་ཅིག་སེམས་ཚུགས་བྱེད་དགོས་བྱུང་ན། ད་དེ་དུས་ནམ་དུ་ཡིན་ན་ཡང་བཟོད་པའི་ཕ་རོལ་ཏུ་འགྲོ་གི་མ་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ཁོ་བཟོད་སྒོམ་བྱེད་དགོས་ལ་སོགས་པ་ད་དེ་ག་དེ་ཚང་མ་ལོ། ད་མདོར་ན་ང་ཚོ་ཆོས་བྱེད་ཟེར་དེ་ཅིག་རང་གི་ངང་གིས་ཟེར་དགོས་རེད་མ་རེད། རང་འགུལ་གྱི་ཐོག་ནས་ཨོ་ཊོ་མེ་ཊིག་རང་དབང་གི་སྒོ་ནས་ཡོང་དགོས་ཡ་ཅིག་རེད་མ་གཏོགས། ད་དེ་ཅིག་སོ་སོའི་གི་གར་སོང་བྱེད་འདོད་མེད་པ་ཅིག་ལ་ཨུ་ཚུགས་བརྒྱབ། ཨ་ནི་དཔེ་གང་ག་ལོ་དཔེ་ཅིག་བཅས་བཅོས་རབ་རྐྱང་རྐྱང་བྱས་བྱས་ཆོས་ཉམས་ལེན་བྱེད་དགོས་བྱུང་བ་ཡིན་ན། ད་དེ་ཆོས་ཉམས་ལེན་བྱས་ཏེ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ག། དེ་སྐྱིད་པོ་ཡོད་མ་རེད། དེ་འདྲའི་ཆོས་ཉམས་ལེན་བྱས་པ་ལས་ཕལ་ཆེར་མ་བྱས་དགའ་གི་རེད་གསུངས་འདུག། ཁ་ཤས་ཅིག་ད་སྡུག་རུས་རྒྱབ་ཅིག་བྱ། ཆོས་ཟེར་དེ་གང་ལྟར་ཅིག་རྒྱུ་མཚན་དང་རྒྱབ་ལྗོངས་རུ་དེ་ག་དེ་ཆ་ཚང་ཧ་གོ་བའི་ཐོག་ནས། གང་ལྟར་ཆོས་ཆོས་ཟེར་ན་ཡང་དངོས་གནས་དྲང་གནས་ཀྱི་ཆོས་རྗེན་པ་དེ་ག་པར་ཡོད་རེད་ཟེར་ལབ་ན། ང་རང་ཚོས་ད་གང་ལྟར་འཇིག་རྟེན་འདིའི་ཐོག་ལ་ཡ་ཆོས་ཀྱི་གནས་ལུགས་རབ་གནས་ལུགས་ཟེར་ན་འདྲ་འདུག། ཆོས་ཀྱི་དོན་དག་རབ་འཇིག་རྟེན་འདིའི་ཐོག་ལ་ཡ་མངོན་སུམ་མིག་གིས་མཐོང་ཡ་ཡོད་པ། ལག་པས་བསྙབ་ཡ་ཡོད་པ། ད་ག་ནང་བཞིན་ཅིག་རྣ་བས་ཚོར་ཡ་ཡོད་པ་དེ་འདྲ་ཞིག་རེད། དཔེར་ན་མི་རྟག་པ་ཟེར་ཡོང་དུས་ཙང་ནས་དཔེ་ཆའི་ནང་ལ་བཤད་བཞག་པ་དེ་མ་ཡིན་པ། གང་ལྟར་མི་རྟག་པ་ཟེར་ཡག་གི་དོན་དག་དངོས་གནས་དེ་ང་ཚོ་མཐོང་ཡག་འདུག་ག། འདི་གའི་ཅིག་ཐོག་ནས་ཅིག་ངོ་འཕྲོད་པ་བྱེད་ཡག་དེ་གལ་ཆེན་པོ་རེད། གཞན་མ་གཏོགས་དངོས་ཡོད་གནས་ཚུལ་གྱི་ཕར་དེ་བཞག། ཨ་ནི་དེ་ཅིག་དཔེ་ཆ་ནང་ནས་དེ་ཅིག་ཚུལ་ཅིག་སྐྱོར་བྱས། ཨ་ནི་འདི་འདྲའི་ཅིག་ག་རེ་ཞུ་བ་ད་ཅིག་དེ་འདྲའི་འདྲ་པོ་ཅིག་དངོས་ཡོད་གནས་ཚུལ་མིན་པ་ཅིག་པའི་བཅས་བཅོས་བྱས་ན་འདྲ་མི་འདྲ་ཅིག་ག་རེ་ཞུ་བ་ད་ཅིག་པའི་བློས་བསླངས་རབ་བྱས་བྱས་དེ་འདྲའི་བཞེངས་དགོས་ཡག་བཟོ་ཞིག་བསམ་བཏང་འདུག་བ། ད་དེ་ནོར་འཁྲུལ་རེད་ཤག། དངོས་ཡོད་གནས་ཚུལ་ཁོ་ར་མ་སྤྲད་བྱས་ཕར་ཕྱོགས་དེ་ནས་ཅིག་འདྲ་མི་འདྲ་ཅིག་རྣམ་རྟོག་སྒྲོ་བཏགས་ནས་བཟོས་དེ་ནས་ཆོག་ས་གང་ཡོད་མ་རེད་པ། དེ་ནས་དངོས་ཡོད་གནས་ཚུལ་ར་སྤྲོད་བྱས་དེ་གལ་ཆེན་པོ་ཞིག་རེད། སྔར་གྱི་རྒྱལ་བ་གོང་མ་རྣམ་པ་ཚོ་ཡིན་པ་ཡིན་ན་ཡང་གང་ལྟར། དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ་ཞིག་ཆ་བཞག་པ་ཡིན་ན། ཁོ་རང་དངོས་ཡོད་གནས་ཚུལ་ཐོག་ལ་ཡང་ཁོ་རང་ཅིག་ག་རེ་ཞུ་ཡིན། འཁོར་བའི་རང་བཞིན་མཐོང་། འཁོར་བའི་རང་བཞིན་སྡུག་བསྔལ་གྱི་རང་བཞིན་ཡིན་པ་མཐོང་། ད་ག་ནང་བཞིན་ཅིག་སྡིག་པ་དེ་དག་ཐམས་ཅད་ཅིག་ག་རེ་ཞུ་ཡིན། ངན་པའི་རང་བཞིན་ཡིན་པ་མཐོང་བྱས། ཁོ་རང་གི་ག་རེ་དངོས་ཡོད་གནས་ཚུལ་ཐོག་ལ་ཡང་ར་སྤྲོད་གསལ་པོ་བྱུང་བྱས། དེ་འདྲའི་གི་ཐོག་ནས་ཨ་ནི་གྲུབ་པའི་གོ་འཕང་ཆེན་པོ་ལ་ཡང་གཤེགས་བསྡད་ཡོད་རེད། དེ་འདྲ་རེད་འདུག་བ། དེ་ནས་དེའི་རྒྱུ་མཚན་བརྟེན་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་ཟེར་དེ་འདྲ་ཅིག་རེད་འདུག་བ། ཁོ་རང་དང་པོ་ཅིག་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ཚོ་མཐོང་། སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་མཐོང་ཡོང་དུས་ཙང་ད་དེ་ལས་ཐར་ཐབས་ཅིག་བྱེད་དགོས་འདུག་བསམ། ཨ་ནི་དེ་ཅིག་ཆུ་བོ་ནཱ་རཉྫ་ནའི་འགྲམ་དུ་ལོ་དྲུག་དཀའ་བ་སྤྱད་དེ་ག་ལེ་ག་ལེ་བྱས་ཡོང་དུས་ཙང་ནས། ཨ་ནི་ཅིག་ག་རེ་ཞུ་བདེན་བཞིའི་ངོ་བོ་ལ་བཟླས་པ། བྱ་བ་ལ་བཟླས་པ་ཅིག་བྱས་པ་ཟེར་ལ་སོགས་པ་དེ་གི་དེ་ད་མདོར་ན་དོ་དོ་ངས་ཀུན་འབྱུང་བདེན་པ་བསམ་བཏང་བ་ཡིན། ཀུན་འབྱུང་བདེན་པ་བསམ་བཏང་ནས་ངས་ཧ་གོ་སོང་། ད་མདོར་ན་སངས་རྒྱས་ཟེར་ཡ་དེ་ག་རེ་རེད་འདུག་ཟེར་ན། ད་ཕལ་སྐད་རབ་བྱས་ན་ཧ་གོ་བ་ཟེར་ཡ་རབ་ཅིག་ད་ཧ་གོ་བ་ཟེར་མ་རེད་པས། ཧ་ཆེན་པོ་གོ་བ་ཟེར་ལབ་དགོས་མེད་འགྲོ་ད། ད་ཧ་ཆེན་པོ་གོ་ནས་ད་ག་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་མགོ་ཚོས། དོན་རྟོགས། ད་བློ་ལ་ངེས་ནས། དེ་འདྲའི་བྱུང་བསྡད་པ་དེ་ལ་ཡང་སངས་རྒྱས་ཟེར་རོ། ཕལ་ཆེར་འདུག་སྟབས་བདེ་པོ་ཅིག་བཤད་ན་དེའི་བཟོ་བྱ་བ་གཞན་ད་ཡང་སངས་རྒྱས་ལ་འགྲེལ་བཤད་མང་པོ་རྒྱག་ཡོད་རེད་པ། ད་དེའི་བཟོ་ཅིག་རེད་ཤག་ད་མདོར་ན། དངོས་ཡོད་གནས་ཚུལ་ང་ཚོ་ད་ལྟའི་འཇིག་རྟེན་གྱི་ཅིག་འཚོ་བ་ཟེར་ན་འདྲ་འདུག་འཇིག་རྟེན་གྱི་རང་བཞིན་འདི་དང་དམ་པའི་ཆོས་གཉིས་ཕན་ཚུན་འབྲེལ་བྱས། གཅིག་ངོ་གཅིག་གིས་འཕྲོད་པ་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད། མཚམས་མཚམས་འཇིག་རྟེན་གྱི་ནང་གི་གནས་ཚུལ་ཁ་ཤས་དམ་པའི་ཆོས་ཀྱི་ངོ་སྤྲོད་དེ་མེད་པ་ཡིན་ན་ང་ཚོ་ངོ་འཕྲོད་ཀྱི་མ་རེད། འཇིག་རྟེན་འདི་སྡུག་བསྔལ་གྱི་རང་བཞིན་ཡིན་པ། མི་རྟག་པའི་རང་བཞིན་ཡིན་པ་ངོ་འཕྲོད་ཀྱི་མ་རེད། དེ་ནི་དམ་པའི་ཆོས་ཀྱི་ ད་ཆོས་ལ་བརྟེན་ནས་ངོ་འཕྲོད་དགོས་ཡོད་རེད། ཡིན་ན་ཡང་དམ་པའི་ཆོས་ནས་གསུངས་བཞག་པ་དེ་ཡང་ཁོ་རང་འཇིག་རྟེན་གྱི་དངོས་ཡོད་གནས་ཚུལ་འཚོ་བའི་ཐོག་ལ་ཡོད་བསྡད་པ་ཅིག་འགྲེལ་བཤད་སྐྱོན་གྱི་ཡོད་རེད་མ་གཏོགས། དེ་མེད་བསྡད་པ་ཅིག་ག་རེ་ཞུ་རེད། རྟོག་པ་རྐྱང་རྐྱང་གི་རྣམ་རྟོག་སྒྲོ་བཏགས་ནས་བཟོ་བསྡད་པའི་བཟོ་འདྲ་ཅིག་མ་རེད་པ། དེ་ནི་དེ་གཉིས་ཕན་ཚུན་ར་འཕྲོད་རུ་ཡག་པོ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད། ད་དེ་ནས་མར་མི་འཁྲུགས་པའི་ཆོས་སྐོར་མདོར་བསྡུས་ཞུས་པ་ཡིན་ན། མ་གཞི་ཁ་སང་བདེ་ཆེན་ཞིང་གི་ཞིང་བཀོད་ཀྱི་ཆོས་སྐོར་འགྲེལ་བཤད་ཞུས་པ་ནང་བཞིན་གཅིག་མཚུངས་ཀྱི་བཟོ་འདྲ་ཞིག་རེད། དེ་ཡང་ད་སངས་རྒྱས་མི་འཁྲུགས་པ་ཞེས་བྱ་བ་འདི། མི་འཁྲུགས་པ་ལ་ཡང་ད་འགྲེལ་བཤད་རྒྱག་ན་ག་རེ་ཞུ་དགོས། དངོས་གནས་བྱས་ན་སང་ཉིན་འགྲེལ་བཤད་རྒྱག་དགོས་ཡ་བཟོ་ཆོག་ད་དེ། ད་སང་ཉིན་འགྲེལ་བཤད་རྒྱབ་ད་ད་མར་བཀའ་འགྱུར་ཁོ་རང་མར་ཀློག་ཡོང་གི་ཡིན་ད་ཡིན་ན། ཨོ་ཡ། ད་དེ་ལ། ཁ་སང་དཔེ་ཆ་ཆུང་ཆུང་དེ་ཕལ་ཆེར་མང་པོ་ཅིག་ཉོབ་ཅིག་གཉིད་ཁུག་འདུག་བ། ད་དེ་རིང་བཀའ་འགྱུར་ཁོ་རང་འཁྱེར་དུས་གཉིད་ག་ཚོད་ཉལ་ན་ཁེ་བཟང་ཡིན་ད། བཀའ་འགྱུར་དེ་པོ་ཏི་ཆེན་པོ་འདི་ག་ཚོད་འཁྱེར་ཡོད། ད་མི་འཁྲུགས་པའི་ཞིང་བཀོད་ཀྱི་མདོ་དེ། ད་མི་འཁྲུགས་པའི་ཞིང་བཀོད་ཀྱི་མདོ་ཟེར་འདི་རེད་བ། ད་འདི་འཕགས་པ་དཀོན་མཆོག་བརྩེགས་པའི་ལེའུ་10000 པ་ལས། འཕགས་པ་དཀོན་མཆོག་བརྩེགས་པའི་ལེའུ་10000 པ་ལས་ལེའུ་6 པ་དེ་ཡིན་པ་རེད། ཡིན་ན་ཡང་འཕགས་པ་དཀོན་མཆོག་བརྩེགས་པའི་ལེའུ་10000 པ་དེ་ད་ལྟ་བོད་ཀྱི་ཡུལ་ལ་ནི་ཡོད་མ་རེད། གཞན་དག་ལ་ཡོད་མེད་གང་ཤེས། ད་ལྟ་བོད་ཀྱི་ཡུལ་ལ་ཡང་ལེའུ་49 མ་གཏོགས་མེད་པ་འདྲ། ད་སྔོན་མ་ཅིག་འཕགས་པ་དཀོན་མཆོག་བརྩེགས་པ་ལ་ལེའུ་10000 ཡོད་རེད། ད་དེའི་ནང་ནས་མདོ་འདི་དཀོན་མཆོག་བརྩེགས་པ་ཁ་པའི་ནང་ལ་ཡོད་རེད། དཀོན་བརྩེགས་ཁ་པའི་ནང་། ཤོག་གྲངས་70 ལྷག་ཙམ་ཡོད་པ་འདྲ། ད་མདོ་འདི་དངོས་བསྟན་གྱི་དོན་དེ་ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་ལོ་25 ཙམ་གྱི་རྗེས་སུ། སྟོན་པ་འཁོར་དང་བཅས་པ་བྱ་རྒོད་ཕུང་པོའི་རི་ལ་ཡང་བཞུགས་པའི་སྐབས་ཤིག་ཏུ། དེ་ནས་སངས་རྒྱས་ཀྱི་བྱིན་རླབས་ལ་བརྟེན་ནས། སངས་རྒྱས་ཀྱི་བྱིན་རླབས་ཀྱི་མཐུ་ལ་བརྟེན་ནས་ཤཱ་རིའི་བུས་སངས་རྒྱས་ལ་ཡང་། སྔོན་མ་སྔོན་གྱི་བྱང་ཆུབ་སེམས་དཔའ། ད་བསྐལ་པ་སྔ་མའི་གསུངས་པ་རེད། ད་སྔོན་གྱི་བྱང་ཆུབ་སེམས་དཔའ་དེ་ཚོའི་གི་སེམས་བསྐྱེད་དང་། དེ་ནས་འཇུག་པ་དང་སྤྲོ་བ་དང་གོ་ཆ་དང་ཡོན་ཏན་ཡོངས་སུ་རྫོགས་པ་ད་དེ་ག་དེ་གསུང་རོགས་གྱིས། དེ་གསུངས་པ་ཡིན་ན་ཨ་ནི་མ་འོངས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ག་རེ་ཟེར་ད་ཅིག་ཕན་བདེའི་གཞིར་འགྱུར་བ་དང་དཔེ་ལེན་ས་རབ་ཡག་པོ་ཡོང་ས་རེད། དེ་རེད། སངས་རྒྱས་ལ་གསོལ་བ་བཏབ་པ་ལ་བརྟེན་ནས་དེ་ནས་སངས་རྒྱས་ཀྱིས་གསུངས་བཞག་པ་འདུག་རེད། ད་དེ་ནས་མར་ཆ་ཚང་འདོན་མ་དགོས་བྱས། ད་དེ་ལ་ཡང་འདི་འདྲ་གསུངས་རེད། སྔོན་གྱི་སངས་རྒྱས་དང་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱི་སེམས་བསྐྱེད་སྟངས། ད་ད་ག་ནང་བཞིན་གོ་ཆ་ཟེར་དུས་ཙང་ནས་གང་ལྟར་ག་ཞུ་བས་ཅིག་དེ་ལ་འགྲེལ་བཤད་མང་པོ་རྒྱག་ཡོད་རེད། ད་གོ་ཆ་ཟེར་དུས་ཙང་ནས་ཕྱོགས་གཅིག་ནས་ང་ཚོ་དམག་རྒྱག་དུས་ཙང་ནས་གོ་གོན་ནས་ཅིག་དམག་རྒྱབ་པ་ཡིན་ན་ཅིག་ཕ་རོལ་པོའི་མཚོན་གྱིས་ཅིག་བསྣུན་ཡོང་བའི་སྐབས་ལ་ཡ་ཨ་ནི་ག་རེ་ཞུ་རང་ལུས་སྲུང་སྐྱོབ་བྱས་ཡོད་རེད་པ། ད་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་འདྲ་གི་ཡང་མཚམས་མཚམས་བཟོད་པ་ལས་གོ་ཆ་ཟེར་གོ་ཡོད་རེད་པ། ད་དེ་ལ་ཡ་ག་རེ་གསུངས་ཟེར་ན། ཨ་ནི་སངས་རྒྱས་བྱ་རྒོད་ཕུང་པོའི་རི་ལ་ཡར་བཞུགས། བྱ་རྒོད་ཕུང་པོའི་རི་ལ་ཡར་བཞུགས་པའི་སྐབས་ལ་ཡང་དགེ་སློང་དགེ་འདུན་2250 ལྷག་ཙམ་ཞིག་མཉམ་དུ་བཞུགས་བསྡད་ཡོད་རེད། ད་དེ་བཞུགས་བསྡད་པའི་སྐབས་ལ་ཡང་ཨ་ནི་ཤཱ་རིའི་བུ་གིས་ཨ་ནི་སྔོན་གྱི་ཨ་ནི་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཅིག་སེམས་བསྐྱེད་སྟངས་དང་འཇུག་པ་དང་དེ་ནས་སྤྲོ་བ་དང་ག་རེ་ཟེར་གོ་ཆ་དེ་ཚོ་གསུང་དུ་གསོལ་བྱས་བཀའ་འདྲི་ཞུས། བཀའ་འདྲི་ཞུས་ཡོང་དུས་ཙང་ཨ་ནི་སངས་རྒྱས་ཐུགས་མཉེས་ནས་འོ་ད་དེ་དེར་མ་བཀའ་འདྲི་དེ་ལ་ཡང་དྲིས་ལན་བཀའ་སྩལ་བ་ཡིན་པ་རེད། དེ་ལ་ཡང་ཨ་ནི་འཇིག་རྟེན་གྱི་ཁམས་མངོན་པར་དགའ་བ་ཟེར་ཡ་ཅིག་ཡོད་རེད། དེ་ལ་ཡང་ཨ་ནི་དེ་བཞིན་གཤེགས་པ་ཡང་དག་པར་རྫོགས་པའི་སངས་རྒྱས་སྤྱན་ཆེན་པོའམ་ད་ཕལ་སྐད་རྒྱབ་པ་ཡིན་ན་མིག་ཆེན་པོ་ཟེར་ཡ་ཅིག་བཞུགས་བསྡད་ཡོད་རེད། ད་དེ་འདས་པའི་གནས་ཚུལ་བྱེད་པ་དང་སྔོན་མ་གནས་ཚུལ། ད་དེ་གི་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡང་ཕ་རོལ་ཏུ་ཕྱིན་པ་ དྲུག་གི་སྒོ་ནས་ཆོས་སྟོན་ནས་བཞུགས་བསྡད་ཡོད་རེད། ད་དེ་ཆོས་སྟོན་ནས་བཞུགས་བསྡད་ཡོད་རེད་ཞུ་དུས་ཙང་ནས། ད་དེ་ཤཱ་རིའི་བུའི་བསམ་བློའི་ནང་ལོགས་ལ། འཇིག་རྟེན་གྱི་ཁམས་མངོན་པར་དགའ་བའི་ཞིང་ཁམས་ཟེར་ཡ་དེ་ག་པར་འདྲ་ཅིག་ཡོད་ན་བསམ། དྲན་པ་རེད། དེ་དྲན་ཡོང་དུས་ཙང་ནས་སངས་རྒྱས་ཀྱི་ཐུགས་ཀྱིས་མཁྱེན་ནས། ཨོ་འཇིག་རྟེན་གྱི་ཁམས་མངོན་པར་དགའ་བ་ཟེར་ཡ་དེ། འདི་ནས་ང་འཛམ་བུའི་གླིང་འདི་ནས་ཤར་ཕྱོགས་སུ་སངས་རྒྱས་ཀྱི་ཞིང་ཁམས་སྟོང་ཕྲག་གཅིག་སྟོང་ཐམ་པ། ད་ཁ་ཤས་ཀྱིས་སྟོང་ཕྲག་གཅིག་བརྒལ་བའི་མཚམས་ལ་ཡོད་རེད་ཟེར། ཁ་ཤས་ཀྱིས་སྟོང་ཐམ་པ་ལ་ཡོད། སྟོང་ཐམ་པ་འདི་མངོན་པར་དགའ་བའི་ཞིང་ཁམས་རེད་ཟེར། ཁ་ཤས་ཀྱིས་སྟོང་ཕྲག་གཅིག་བརྒལ་བའི་མཚམས་ལ་མངོན་པར་དགའ་བའི་ཞིང་ཁམས་རེད་ཟེར། ད་དེ་འདྲ་ཡོང་བསྡད་ཀྱི་འདུག་ད་གང་ལྟར་གང་ཡིན་ནའི་མིན་ནའི་སངས་རྒྱས་ཀྱི་ཞིང་སྟོང་འདས་པའི་ཕ་རོལ་ཡིན་ནའི་འདྲ་འདུག་ཡང་ན་སྟོང་ཕྲག་ཐམ་པ་ཁོ་རང་ཨ་ནི་མངོན་པར་དགའ་བའི་ཞིང་ཁམས་ཡིན་བསྡད་པ་རེད། ད་མདོར་ན། དེའི་གི་ད་མངོན་པར་དགའ་བའི་ཞིང་ཁམས་དེ་དེ་ལ་ཡོད་རེད། དེ་ལ་ཡང་ཨ་ནི་སངས་རྒྱས་སྤྱན་ཆེན་པོ་ཟེར་ཡ་ཅིག་ག་རེ་སྐུ་འཚོ་ཞིང་གཞེས་ནས་བཞུགས་བསྡད་ཡོད་རེད། དེ་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཕ་རོལ་ཏུ་ཕྱིན་པ་དྲུག་གི་སྒོ་ནས་ཆོས་སྟོན་ནས་བཞུགས་བསྡད་ཡོད་རེད། ད་དེའི་སྐབས་ལ་ཆོས་སྟོན་ནས་བཞུགས་བསྡད་པའི་སྐབས་ལ་ཡང་དགེ་སློང་ཅིག་གདན་སྒང་ནས་ཡར་ལངས་བྱས། ཨ་ནི་ཆོས་གོས་པའི་ཕྲག་པ་གཅིག་ལ་ད་ཆོས་གོས་ཕྲག་པ་གཅིག་ལ་ཟེར་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ནས། དེ་ནས་སངས་རྒྱས་སྤྱན་ཆེན་པོའི་དྲུང་དུ་བཅར་བྱས། ཨ་ནི་ཐལ་མོ་སྦྱར་ནས་སངས་རྒྱས་སྤྱན་ཆེན་པོ་ལ་འདི་འདྲས་ཞུས་པ་རེད། ང་བྱང་ཆུབ་སེམས་དཔའི་བསླབ་པ་ལ་ཡང་། བྱང་ཆུབ་སེམས་དཔའི་བསླབ་པ་ཟེར་བ་མ་རེད་པ། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཡང་བསླབ་ཀྱི་ཡིན། ཞུས་པ་རེད། དེ་ལ་ཡང་ཨ་ནི་སངས་རྒྱས་སྤྱན་ཆེན་པོའི་གི། ཨོ་ཁྱོད་རང་ཨ་ནི་དགེ་སློང་དེ་ལ་ཡང་ཁྱོད་རང་བྱང་ཆུབ་སེམས་དཔའི་བསླབ་པ་ལ་ཡང་བསླབ་ཡག་དེ་དེང་སང་དཀའ་ལས་ཁག་པོ་ཞེ་དྲག་རེད་གསུངས་པ་རེད། ག་རེ་རེད་ཟེར་ལབ་ཡིན་ན། ག་རེ་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་ལབ་ན། ད་ལབ་ནས་ཟེར་བ་མ་རེད། ད་རྒྱུ་མཚན་ག་རེ་རེད་ཟེར་ལབ་ནས་ཟེར་མ་རེད། ད་དེ་ལབ་ཤེས་ཟེར། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཡང་བསླབ་པ་ཡིན་ན་སེམས་ཅན་ཐམས་ཅད་ལ་ཡང་ཨ་ནི་ཞེ་སྡང་ལངས་ཡ་ཡོད་མ་རེད། སེམས་ཅན་ཐམས་ཅད་ལ་ད་གང་ལྟར་ཁོང་ཁྲོ་བྱ་ཡ་ཡོད་མ་རེད། སེམས་ཅན་ཐམས་ཅད་ལ་སེམས་མི་འཁྲུག་པ་བྱེད་དགོས་རེད། དེ་དཀའ་ལས་ཁག་པོ་ཞེ་དྲག་རེད། གསུངས་པ་རེད། དེ་དུས་ཙ་ནས་དེ་ནི་དགེ་སློང་དེ་གིས་ཨ་ནི་ལམ་སང་ག་རེ་ཞུས་པ་རེད་ཟེར་ན། ཨ་ནི་ངས་མ་འོངས་པ་ལ་ཡང་གཡོ་སྒྱུ་མེད་པའི་སྒོ་ནས། གཡོ་དང་ཟོལ་མེད་པའི་སྒོ་ནས། ད་ག་རེ་ཞུ་འདྲ་ཆགས་ཆགས་འདྲ་པོ་ཅིག་དང་། མཛེས་མཛེས་འདྲ་པོ་ཅིག་མ་ཡིན་པ། གང་ལྟར་ག་རེ་ཞུ། བྱང་ཆུབ་མཆོག་ཏུ་སེམས་བསྐྱེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པར་བྱེད་ཀྱི་ཡིན། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པར་བྱེད་ཀྱི་ཡིན། ད་ག་ནང་བཞིན་ང་རང་འདི་ནས་སངས་རྒྱས་མ་ཐོབ་ཀྱི་བར་དུ་སེམས་ཅན་སུ་ལ་ཡིན་ན་ཡང་ཁོང་ཁྲོ་བྱེད་ཀྱི་མིན། གནོད་སེམས་བཅང་གི་མིན། སེམས་འཁྲུག་གི་མིན་བྱས་དེ་འདྲའི་སེམས་བསྐྱེད་པ་རེད། གལ་སྲིད་ངས་ད་ལྟ་བཤད་པ་ནང་བཞིན་ཨ་ནི་ཅིག་མ་བྱུང་བ་ཡིན་ན། ངས་ཅིག་ཕྱོགས་བཅུའི་ཞིང་ཁམས་ཐམས་ཅད་ཀྱི་སངས་རྒྱས་ཐམས་ཅད་ལ་དབུ་སྐོར་མགོ་བསྐོར་བ་དང་གཅིག་པ་ཡིན། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཐམས་ཅད་མགོ་བསྐོར་བ་ཡིན། དེ་འདྲ་ཡིན་དུས་ཙང་ནས་ངས་བཤད་པ་འདི་སྐད་ཆ་བདེན་པ་ཡིན་ཞེས་ག་རེ་ཞུ་དེ་འདྲས་ཀྱི་དམ་བཅའ་ཞུས་པ་རེད། ད་དེ་ནས། ད་ག་ནང་བཞིན་ང་རང་ཚོའི་དེའི་ནང་ལོགས་ལ་ཡ་ཨ་ནི། མི་འཁྲུགས་པའི་གི་སྨོན་ལམ་ནང་ལོགས་ལ་ཡ་ག་རེ་ཡིན་གོ། སྒྲུབ་པའི་སྨོན་ལམ་18། ནན་ཏན་གྱི་སྨོན་ལམ་ཆེན་པོ་བདུན་ཟེར་བ་རེད། དེ་རིང་དུས་ཙང་ད་སྒྲུབ་པའི་སྨོན་ལམ་18་དེ་སྔོན་དུ་བཏབ་པ་ཡིན་ཟེར། དེའི་རྗེས་ལ་ཡང་སྒྲུབ་པའི་སྨོན་ལམ་18་རེད་པས། དེའི་མགོ་དེ་དེ་བཞིན་འཁོར་བཞི་མིན། ཉིས་སྟོང་མིན་ལས་ཚངས་རྒྱས་ཤིན་ཏུ། དེའི་མགོ་དེ་ཚིག་དེ་ག་རེ་ཞིག་ད་བས་དེ་དྲན་རེད་དུ་དྲན་མི་འདུག་དངོས་གནས་ཞིག་དྲན་སོང་རེད་ཡོང་གི་རེད། དེ་འདྲ་དྲན་སོང་། དེ་བས་ཀྱི་མཆོད་པའི་རིགས་རྣམས་རྒྱལ་བ་ཞེས་པ་སྲས་དང་བཅས་རྣམས་མཆོད་ཅེས་འོང་ཡང་། སྨོན་ལམ་ཆེན་པོ་བརྒྱད་ཟེར་དེ་རེད། ད་དེ་སྨོན་ལམ་གྱི་གཙོ་བོ་རུ་དེ་དེ་རེད། དེ་ད་གོང་དུ་ཞུས་པ་དེ། བྱང་ཆུབ་ཏུ་སེམས་བསྐྱེད་ཀྱི་ཡིན། བྱང་ཆུབ་ཏུ་སེམས་བསྐྱེད་ཀྱི་ཡིན། ད་ག་ནང་བཞིན་འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་དེ་ནི་ག་རེ་ཞུ་རེད། དེ་ནི་སེམས་ཅན་སུ་ལ་ཡིན་ན་ཡང་ཁོང་ཁྲོ་བྱེད་ཀྱི་མིན། གནོད་སེམས་བཅང་གི་མིན། སེམས་འཁྲུག་གི་མིན་ཅེས་དེ་འདྲའི་དམ་བཅའ་བྱས་པ་རེད། དམ་བཅའ་གཙོ་བོ་དེ་དེ་རེད། ད་དེ་མ་ཡིན་པའི་ད་གང་ལྟར་སྨོན་ལམ་ཆེན་པོ་བདུན་བཏབ་པ་རེད། མདོར་ན་སྨོན་ལམ་འདི་བརྩིས་པ་ཡིན་ན་སྨོན་ལམ་ཆེན་པོ་བརྒྱད་བཏབ་ནས། སྨོན་ལམ་ཆེན་པོ་བརྒྱད་བཏབ་ནས། ད་སྨོན་ལམ་ཆེན་པོ་བརྒྱད་དེ་རེ་རེ་བཞིན་དུ་ཞུ་དགོས་ཡ་གལ་འདུག་གས། ཅི་བྱས་ན་ད་སང་ཉིན་མི་འགྲུབ་པའི་དབང་ཅིག་ཡོད་པ་ཡིན། དེ་སྐབས་དེ་དུས་ཙམ་ནས་ཞུ་ན་འགྲིག་མེད་འགྲོ། ད་སྨོན་ལམ་ཆེན་པོ་བརྒྱད་བཏབ་ནས་ཡོང་དུས་ཙང་ནས། སྐབས་དེ་དུས་ཙང་ནས་དེ་ནས་སངས་རྒྱས་སྤྱན་ཆེན་པོའི་གི་ད་མདུན་ལ་ཡོད་པའི་ཅིག་དགེ་སློང་གཅིག་གི་བསམ་བློའི་ནང་ལོགས་ལ་ཡང་དགེ་སློང་གཞན་དག་ཅིག་བསམ་བློའི་ནང་ལོགས་ལ། ཨོ། བྱང་ཆུབ་སེམས་དཔའ་དེ་པའི་སེམས་དཔའ་ཆེན་པོ་འདི་འདྲའི་གི་པའི་ག་རེ་ཞུ་བའི་སེམས་བསྐྱེད་ཀྱི་ག་རེ་ཞུ་བའི་གོ་ཆ་ཆེན་པོ་ཟེར་བ་རེད་པས། སེམས་བསྐྱེད་དམ་བཅའ་ཆེན་པོ། འདི་འདྲའི་ཅིག་གི་ག་རེ་ཞུ་བའི་བྱས་ནས་སེམས་ཅན་ཐམས་ཅད་ལ་ཡང་སེམས་མི་འཁྲུག་པ་བྱེད་ཀྱི་ཡིན་པས། འདི་འདྲའི་ཅིག་གི་དམ་བཅའ་བྱས་ཏེ་པས་ཤིན་ཏུ་ནས་ངོ་མཚར་ཆེན་པོ་ཞིག་རེད། དེ་འདྲ་ཡིན་དུས་ཙང་དགེ་སློང་འདི་ད་དངོས་གནས་མི་འཁྲུག་པ་ཅིག་རེད་འདུག་ག། ད་དགེ་སློང་དེ་མི་འཁྲུག་པ་ཅིག་རང་རེད་འདུག་ག། མི་འཁྲུག་པ་རེད་འདུག་ག་ཟེར་རུ་ཅིག་ད་དེ་འདྲ་ཅིག་ཁོ་རང་བསམ་བློའི་ནང་ལ་ག་རེ་ཞུ་བའི་བསམ་བློའི་ནང་འདི་འཁོར་བ་ཅིག་ད་དེ་བ་སྐད་བཤད་མེད་འགྲོ། ཅིག་ཅིག་སྐད་བཤད་ཡོད་ཀྱི་སོང་ད། ད་འདི་མི་འཁྲུག་པ་རང་རེད་འདུག་ག་ཟེར་ལབ་དུས་ཙང་ཨ་ནི། ཁོ་གཅིག་གིས་གཅིག་ལ་བཤད། གཅིག་གིས་གཅིག་ལ་བཤད་དུས་ཙང་ཨ་ནི་བས། འདི་འཁོར་གྱི་ནང་ལ་ད་མི་འཁྲུག་པ་ཁོ་མི་འཁྲུག་པ་རེད་འདུག་ག། མི་འཁྲུག་པ་རེད་འདུག་ག་ཟེར་ཅིག་སྐད་ཆ་ཅིག་བྱུང་བ་རེད། སྐབས་དེ་དུས་ཙང་། དེ་བྱུང་ཡོང་དུས་ཙང་ནས་ཨ་ནི་སངས་རྒྱས་སྤྱན་ཆེན་པོས་ཀྱང་ཨོ་ཁྱོད་རང་གི་བས་ག་རེ་ཞུ་རེད། ད་དམ་བཅའ་དེ་འདྲ་བྱས་པ་དེ་ཡག་པོ་ཞེ་དྲག་རེད། ཡག་པོ་ཞེ་དྲག་རེད་ཟེར། ད་ལེགས་སོ་ལེགས་སོ་ཟེར། ད་ཡག་པོ་ཞེ་དྲག་རེད་ཟེར་བ་བྱེད་པ། ཡག་པོ་ཞེ་དྲག་རེད། བྱས་ཙང་། ཁྱོད་རང་ད་ལྟ་བྱང་ཆུབ་སེམས་དཔའི་གི་ལམ་ལ་བསླབ་པའི་སྐབས་ལ་ཡིན་ན་ཡང་། མིང་ལ་ཡང་མི་འཁྲུག་པར་འགྱུར་གྱི་རེད། མ་འོངས་པ་ལ་སངས་རྒྱས་པའི་ཚེ་ན་ཡང་མི་འཁྲུག་པར་འགྱུར་གྱི་རེད། དེ་འདྲ་ཡིན་དུས་ད་ག་དུས་ཡིན་ན་ཡང་མི་འཁྲུག་པ་མི་འཁྲུག་པ་ཡིན་ད། མཚན་ལ་མིང་འདི་ལ་མི་འཁྲུག་པ་མི་འཁྲུག་པ་ཡིན་ད་བྱས་བྱས། མིང་དེ་ལ་རྗེས་སུ་ཡི་རང་མཛད་པ་རེད། ད་མིང་དེ་ཁོ་དོན་མི་འཁྲུག་པ་བྱེད་ཀྱི་ཡིན་བྱས། དེ་འདྲ་དམ་བཅའ་བྱས་པ་ལ་བརྟེན་ནས་ཁོ་རང་མིང་དེ་ཐོགས་པ་རེད། ཡ། ད་དེ་འདྲ་ཡིན་དུས་ཙང་ད་ད་གིན་དགེ་སློང་དེ་ཁོ་བྱང་ཆུབ་སེམས་དཔར་གྱུར་སོང་ང་། དེ་ནས་ད་བྱང་ཆུབ་སེམས་དཔའ་མི་འཁྲུགས་པར་གྱུར་བ་རེད། ད་ད་དུང་བྱང་ཆུབ་སེམས་དཔའ་མི་འཁྲུགས་པ་དེ་གིས་ད་དུང་ཡང་སངས་རྒྱས་སྤྱན་ཆེན་པོའི་སྐུ་མདུན་ལ་ཡ། དེ་ནས་ཅིག་ག་རེ་རེད། དེ་བཞིན་འཁོར་བཞི་ཉིས་སྟོང་མིན་ལས་འདི། སངས་རྒྱས་ཞིང་ལྟུང་བའི་སྒྲ་ཟེར་དེ་ཡིན་པ་ཡོད་ད། བྱས་ནས། དམ་བཅའ་ཇི་བཞིན་དུ་བགྱིས་པ་དང་། སོ་སོས་དམ་བཅའ་བྱས་པ་ནང་བཞིན་ཨ་ནི་བའི་ལས་ཀ་བྱེད་ཀྱི་ཡིན། ཨ་ནི་ད་ག་ནང་བཞིན་ཨ་ནི་གོམ་པ་རེ་རེ་བཞིན་ན་ཡང་སངས་རྒྱས་ཡིད་ལ་བྱེད་ཀྱི་ཡིན། མ་འོངས་པ་ལ་ཅིག་གོམ་པ་རེ་རེ་སྤོས་པའི་གནས་སྐབས་ལ་ཡང་ཨ་ནི་བའི་སངས་རྒྱས་ཡིད་ལ་དྲན་པར་བྱེད་ཀྱི་ཡིན། ད་ག་ནང་བཞིན་ཚེ་རབས་ཐམས་ཅད་དུ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་འཇུག་གི་ཡིན་ཟེར་ལ་སོགས་པའི་དེ་ནི་སྒྲུབ་པའི་སྨོན་ལམ་18་བཏབ། དེའི་རྗེས་ལ་ཡང་དེ་ནས་དུས་ནམ་དུ་ཡིན་ན་ཡང་སངས་རྒྱས་ཀྱི་འཁོར་བཞི་ཟེར་དུས་ཙང་ནས་དགེ་སློང་དགེ་སློང་མ། དགེ་བསྙེན་དགེ་བསྙེན་མ་གི་ད་ཉེས་པ་དང་ལྟུང་བ་ཁོ་ཚོའི་སྐྱོན་བརྗོད་དུས་ནམ་ཡང་ཁོ་ཚོའི་སྐྱོན་བརྗོད་བྱེད་ཀྱི་མིན། ད་ལ་དེ་ལ་སོགས་པའི་གི་ནན་ཏན་གྱི་སྨོན་ལམ་ཆེན་པོ་བདུན་བཏབ་ནས། ད་མདོར་ན་སྨོན་ལམ་ཆེན་པོ་སྨོན་ལམ་མང་པོ་ཅིག་བཏབ་ནས། གང་ལྟར་ག་རེ་ཞུ་བའི། འདུག་ཟིན་པ་རེད་ག་རེ་ཟ། འོ་ཡ། འོ་ད་འདུག་རེད། ནན་ཏན་གྱི་སྨོན་ལམ་ཆེན་པོ་བདུན་ཟེར་རེད། ད་འདི་རེ་རེ་བཞིན་དུ་ཞུ་མ་དགོས་པ་བྱས། ད་འདི་འདྲ་རེད་ཤག་ད་དེ་འདྲས་ཀྱི་སྨོན་ལམ་ཆེན་པོ་ཆ་ཚང་། སྨོན་ལམ་ཆེན་པོ་ག་རེ་ཞུ་རེད། སྒྲུབ་པའི་སྨོན་ལམ་18། ནན་ཏན་གྱི་སྨོན་ལམ་ཆེན་པོ་བདུན་བཏབ་ནས། དེ་ནས་མཐའ་མ་དེ་ལ་ཡ། དེ་ནས་ཁོ་རང་གིས་ད་ཅིག་བདེན་སྟོབས་བརྗོད་ནས། བྱང་ཆུབ་སེམས་དཔའ་མི་འཁྲུགས་པ་དེས་བདེན་སྟོབས་བརྗོད་ནས། ངས་གོང་དུ་པའི་དམ་བཅའ་བྱས་པ་ནང་བཞིན་དམ་བཅའ་བ་དེ་དག་ཐམས་ཅད་པའི་དམ་བཅའ་ཡང་དག་པ། དམ་བཅའ་བའི་བདེན། ངས་དམ་བཅའ་བ་དེ་ཚོ་བདེན་པ་ཡིན་ན། བདེན་པའི་ཚིག་འདི་ལ་བརྟེན་ནས་ཨ་ནི་རྐང་པ་གཡས་པའི་མཐེ་བོང་པའི་མཐེ་བོང་ས་ལ་བཞག་པ་ཙམ་ཞིག་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཐམས་ཅད་དེ་གཡོ་བར་གྱུར་ཅིག་བྱས་བྱས། དེ་འདྲས་ཀྱི་བདེན་སྟོབས་བརྗོད་པ་ལ་བརྟེན་ནས་ད་ཞབས་གཡས་པའི་མཐེ་བོང་ས་ལ་རེག་པ་ཙམ་གྱིས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཐམས་ཅད་ད་གཡོས་པ་རེད། ཡིན་ནའང་སངས་རྒྱས་ཀྱི་སྟོང་གསུམ་གྱི་སྟོང་ཆེན་སངས་རྒྱས་ག་རེ་ཞུ་སྐུ་འཁྲུངས་པའི་གནས་སྐབས་དང་མྱ་ངན་འདའ་བའི་གནས་སྐབས་ལ་ཡང་དེ་ས་ཡོམ་ད་ས་ཆེན་པོ་གཡོས་པ་ལ་སོགས་པ་དེ་འདྲས་ཡོང་བསྡད་ཀྱི་ཡོད་ས་རེད་དེ། ཡིན་ན་ཡང་དེའི་གི་སྲོག་ཆགས་ཕྲ་མོ་ཙམ་ལ་ཡང་གནོད་པ་བྱེད་ཀྱི་མ་རེད་ཟེར། ད་དེ་འདྲས་ཀྱི་ཡོད་རེད། ཡང་ཁ་ཤས་བསམ་པ་ནང་ལོགས་ལ་ཡང་འདི་འདྲས་པའི་སྟོང་གསུམ་སྟོང་ཆེན་པོ་ཐམས་ཅད་གཡོས་བཞག་ན་མི་མང་པོ་ཤི་འགྲོ་གི་རེད་བསམ་པ་རེད་བ། དེ་འདྲས་ཡིན་གྱི་མ་རེད། ཆོ་འཕྲུལ་གྱི་སྒོ་ནས་ཁོ་བདེན་སྟོབས་བརྗོད་ནས་བྱས་པ་ཡིན་ཙང་འདི་འབྱུང་བ་འཁྲུགས་པའི་ས་ཡོམ་འདི་མ་རེད་ད། འོ་ད་དེ་འདྲས་བྱས་ནས་ད་གང་ལྟར་མི་འཁྲུགས་པ་ཟེར་ཡ་དེ་དེ་འདྲས་བྱུང་། དེ་ནས་མཐར་ག་རེ་ཞུ་བའི་མངོན་པར་དགའ་བའི་ཞིང་ཁམས་ལ་ཡ་དེ་ནས་བྱང་ཆུབ་ཀྱི་ལྗོན་པ། ཕལ་ཆེར་བྱང་ཆུབ་ཀྱི་ལྗོན་པ་བརྗོད་པ་ཡིན། ད་གང་ལྟར་ཞིང་གི་གཙོ་བོ་དེ་ལས། དེ་ཟེར་དུས་ཙང་ནས་ངས་སྔོན་མ་ཨ་ཝ་ཏཱར་ཟེར་ཨ་ཝ་ཏཱར་ཟེར་ཅིག་གློག་བརྙན་ཞིག་ཡོད་པ། ཨ་ཝ་ཏཱར་ཟེར་གློག་བརྙན་ཞིག་འདུག་བ། དེང་སང་དེའི་དཀྱིལ་དེ་ལ་ཡ་པའི་ཤིང་སྡོང་ཆེན་པོ་ཞིག་འདུག་བ། དེ་མཐོང་ཡོང་དུས་ཙང་ནས་དངོས་གནས་མངོན་པར་དགའ་བའི་ཞིང་ཁམས་ཀྱི་ཤིང་སྡོང་ཆེན་པོ་དེ་འདི་འདྲའི་རེ་ཅིག་མེད་འགྲོ་བསམ་དེ་འདྲའི་རེ་དྲན་སོང་། ད་གང་ལྟར་མངོན་པར་དགའ་བའི་ཞིང་གི་དཀྱིལ་དེ་ལ་ཡང་བྱང་ཆུབ་ཀྱི་ལྗོན་པ་ཆེན་པོ་དཔག་ཚད་འབུམ་ཕྲག་དུ་མ་ཡོད་བསྡད་པ་དེ་འདྲ་ཅིག་ཡོད་རེད། ད་གང་ལྟར་འདི་འདྲ་ཅིག་ལ་ཡང་སངས་རྒྱས་ནས་སངས་རྒྱ་བའི་ཞིང་ཁམས་དེ་ཕལ་ཆེར་འདི་འདྲ་ཅིག་མངོན་པར་དགའ་བའི་ཞིང་ཁམས་སངས་རྒྱས་མེད་འགྲོ། ད་གང་ལྟར་རྗེས་ནས་ཡག་པོ་བྱེད་མཁན་མི་འདུག་ད་གང་ལྟར་འདི་འདྲ་བྱས་ནས་ད་གང་ལྟར་ག་རེ་ཞུ་བའི་སངས་རྒྱས་ནས་ཆོས་ཤིག་སྟོན་པ་ཡིན་པ་རེད། དེ་ནས་ཐ་མ་དེ་ལ་ཡང་ཤཱ་རིའི་བུས་གསོལ་བ་བཏབ་པ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་པའི་མཐུ་སྟོབས་ལ་བརྟེན་ནས། སངས་རྒྱས་མི་འཁྲུགས་པ་འཁོར་དང་བཅས་པ་མངོན་པར་དགའ་བའི་ཞིང་ཁམས་ནས་ཨ་ནི་བྱ་རྒོད་ཕུང་པོའི་རི་བོ་ལ་གདན་དྲངས་ནས་ཐམས་ཅད་སྐབས་དེ་དུས་དེར་འདུས་པའི་དགེ་སློང་གི་དགེ་འདུན་ཚང་མ་ལོག་གིས་ཅིག་ཞལ་མཇལ་ཡ་ཡོད་པ་རེད་པ། དེ་འདྲས་བྱུང་བ་ཡིན་པ་རེད། ད་གང་ལྟར་དེ་ག་དེ་ཅིག་རྒྱས་པ་ཅིག་མང་པོ་ཞུ་མ་དགོས་བྱས། ད་གང་ལྟར་ག་རེ་ཡིན་ན་མིན་ནས་ངས་སྔོན་མ་ནས་ཞུ་ཡ་བྱུང་སོང་། སངས་རྒྱས་མི་འཁྲུགས་པའི་གི་དེ་ནས་པའི་ག་རེ་ཞུ་བས་ད་ཉམས་ལེན་བྱ་ཡ་དེ། ཉམས་ལེན་བྱ་ཡ་དེ་ག་རེ་ཟེར། སངས་རྒྱས་མི་འཁྲུགས་པའི་རྣམ་ཐར་ལ་ལབ་དགོས་ཡོད་རེད། སྤྱོད་པ་ལ་ལབ་དགོས་ཡོད་རེད། གཞན་སངས་རྒྱས་མི་འཁྲུགས་པ་ཉམས་ལེན་བྱེད་ཟེར་དུས་ཙང་ནས་སངས་རྒྱས་མི་འཁྲུགས་པ་ལ་ཕྱག་འཚལ། དེ་སངས་རྒྱས་མི་འཁྲུགས་པ་ལ་ཡང་ཨ་ནི་ང་ཚོ་བོད་པའི་ལུགས་སུ་ལྕེ་བསྣར་བསྡད་བསྡད་པ་དེ་གཅིག་པུས་ཨ་ནི་ག་རེ་ཞུ་བ་ཅིག་སངས་རྒྱས་མི་འཁྲུགས་པ་ཉམས་ལེན་བྱེད་ཟེར་གྱི་ཡོད་མ་རེད་པ། སངས་རྒྱས་མི་འཁྲུགས་པ་ག་རེ་ཞུ་བ་ད་ཉམས་ལེན་བྱེད་དགོས་ན་སངས་རྒྱས་མི་འཁྲུགས་པའི་རྣམ་ཐར་ལ་ལབ་དགོས་ཡོད་རེད། སངས་རྒྱས་མི་འཁྲུགས་པའི་སྤྱོད་པ་ལ་ལབ་དགོས་ཡོད་རེད། ད་སྤྱོད་པ་མང་པོ་ཞིག་འདུག་སྟེ་ད་ཚང་མ་ལ་བསླབ་ཐུབ་ཀྱི་ཡོད་མེད་དེ་ད་སོ་སོའི་ནུས་པར་བསྟུན་རྒྱུ་རེད་མ་གཏོགས་པའི་སྒྲུབ་མ་ནུས་པ་ཅིག་སྒྲུབ་ཤོག་ཟེར་ན་སངས་རྒྱས་ཀྱིས་གསུངས་ཡོད་མ་རེད། ངས་ལབ་ཀྱི་ཡོད་མ་རེད། ད་ང་རང་ཚོས་སྒྲུབ་གང་ཐུབ་ཅིག་སོ་སོས་སྒྲུབ་བྱས། སྔོན་ལ་ཡང་སྒྲུབ་ཐུབ་ཀྱི་འདུག་མི་འདུག་ལྟ་དགོས་རེད། ཡང་དེ་ཡང་སྒྲུབ་ཐུབ་ཀྱི་འདུག་མི་འདུག་བལྟས་ནས་སྒྲུབ་ཐུབ་ཀྱི་མི་འདུག་ན་སྒྲུབ་ཐུབ་ཀྱི་མི་འདུག་ཟེར་ལབ་དགོས་རེད་མ་གཏོགས། སྒྲུབ་ཐུབ་ཀྱི་འདུག་མི་འདུག་ཁོ་རང་མ་བལྟས་ན་ད་སྒྲུབ་ཐུབ་ས་མ་རེད་ཟེར་གཡུག་བཞག་ན་དེ་གང་ག་ལ་སྒྲུབ་མི་ཐུབ་རྐྱང་རྐྱང་ཆགས་འགྲོ་གི་རེད་བ། དེ་རིང་དུས་སྔོན་ལ་སྒྲུབ་ཐུབ་ཀྱི་འདུག་མི་འདུག་བལྟས་བྱས་སྒྲུབ་ཐུབ་ས་མ་རེད་ན་དེ་མར་གཡུག་བཞག་རེད། གང་ལྟར་ཡང་གང་སྒྲུབ་ཐུབ་པ་དེ་ཚོ་སྔོན་དུ་སྒྲུབ། སྒྲུབ་མ་ཐུབ་པ་དེ་དག་ཐམས་ཅད་མ་འོངས་པ་ལ་སྒྲུབ་ནུས་པར་ཤོག་ཅིག་སྙམ་པར། དེ་འདྲས་ཀྱི་ད་སྨོན་ལམ་གྱི་ཡུལ་དུ་བྱས་ནས་མ་འོངས་པ་ལ་སྒྲུབ་ཐུབ་པ་ཞིག་དགོས་ཀྱི་ཡོད་རེད། དེའི་ནང་ནས་ཀྱང་ངས་ཞུས་པ་ནང་བཞིན་སངས་རྒྱས་མི་འཁྲུགས་པ་ཟེར་ཡག་ཁོ་རང་ཁྱད་པར་ཆེ་ཤོས་རུ་ཅིག་མི་འཁྲུགས་པ་མི་འཁྲུགས་པ་བྱས་ཅིག་སངས་རྒྱས་གཞན་ལས་ཁྱད་པར་ཆེ་ཤོས་རུ་ཅིག་ག་རེ་རེད་འདུག་ཟེར་ན་ད་གིན་དེ་རེད། ག་རེ་ཞུ་རེད། ཁོ་རང་བྱམས་པ། སེམས་ཅན་ཐམས་ཅད་ལ་ད་བྱམས་པ། སངས་རྒྱས་སེམས་ཅན་ཐམས་ཅད་ལ་ད་བཟོད་པ་ཟེར་ན་ད་བྱམས་པ་རུ་བྱམས་པའི་གོ་ཆ་ཆེན་པོ་ཅིག་བགོས་བྱས། སེམས་ཅན་སུ་འདྲ་ཅིག་ལ་ཡིན་ན་ཡང་ཁོང་ཁྲོ་བྱེད་ཀྱི་མེད། སེམས་ཅན་སུ་འདྲ་ཅིག་ལ་ཡིན་ན་ཡང་ད་དཔེ་རླུང་ལངས་ཀྱི་མེད། ག་རེ་ཞུ་རེད་ད། གནོད་སེམས་བཅང་གི་མིན་ཟེར། ད་དེ་རེད་ཤག་དེ་ལ་བསླབ་ཐུབ་པ་བྱུང་བ་ཡིན་ན། སངས་རྒྱས་མི་འཁྲུགས་པའི་གི་ད་གང་ལྟར་ཉམས་ལེན་རྣལ་མ་དེ་དེ་འདྲ་ཅིག་བྱུང་བ་རེད། དཔེར་ན་ང་རང་ཚོ་སྤྱན་རས་གཟིགས་ཀྱི་ཉམས་ལེན་བྱེད་པའི་སྐབས་ལ་སྤྱན་རས་གཟིགས་དེ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ག་རེ་ཞུ་ད་སྙིང་རྗེ་ཆེན་པོ་ཅིག་ལྷ་ཡི་སྐུ་ལ་བཞེངས་བཞག་པ་རེད་པ། དེ་འདྲ་ཡིན་དུས་ཙང་ནས་སྤྱན་རས་གཟིགས་ཀྱི་ཉམས་ལེན་ཟེར་ན་མ་ཟེར་ན་སྙིང་རྗེ་ཆེན་པོའི་ཉམས་ལེན་དེ་རེད་འདུག་བ། སྙིང་རྗེ་ཆེན་པོའི་ཉམས་ལེན་ཡག་པོ་བྱུང་བ་ཡིན་ན་སྤྱན་རས་གཟིགས་ཀྱི་ཉམས་ལེན་ཟེར་དེ་ཁོ་ཤུགས་ལ་ཡག་པོ་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནས་མདོག་འབྲི་ས་དེ་དེ་ཅིག་མི་གཅིག་ལ་གི་ག་རེ་ཞུ་ཡ། ཡི་དམ་གྱི་ལྷ་ཟེར་དུས་ཙང་ན་ཅིག་ལྷ་གཅིག་དང་མི་གཅིག་ལ་ཡ་དཔེ་ཅིག་བརྟེན་བསྡད་པའི་བཟོ་འདྲ་གཅིག་པོ་མ་ཡིན་པ། ད་གང་ལྟར་ཡང་དོན་དམ་ཅིག་ང་ཚོ་ཆོས་ཉམས་ལེན་བྱེད་ཡ་དེ་རེད། དེའི་གི་ཐུགས་རྒྱུད་ཀྱི་ཡོན་ཏན་ག་རེ་ཞུ་བའི་རྒྱུད་ལ་འཇུག་པར་བྱས་ནས་དེ་ཉམས་ལེན་བྱེད་ཡ་དེ་རེད་མ་གཏོགས། གཞན་ད་གང་ཟག་དེ་ཉམས་ལེན་བྱེད་སྟངས་ར་ཅིག་གང་མི་འདུག་བ། ཁོ་རང་ཁོ་རང་ནི་རང་མགོ་ཐོན་ཚར་རེད། མི་འཁྲུགས་པ་ནི་རང་མགོ་ཐོན་ཚར་རེད། ད་ང་ཚོས་ཅིག་འདྲ་མི་འདྲ་ཞེ་དྲག་བྱེད་དགོས་ས་གང་ཡོད་མ་རེད། ལྟོ་ཆས་ནི་ག་རེ་ཞུ། ལྟོ་ཆས་ནི་ཟ་ཡ་ཡོད་ཀྱི་རེད། དུག་ལོག་ནི་གོན་ཡ་ཡོད་ཀྱི་རེད། དེ་གང་བྱས་ད་ང་ཚོ་གང་བྱས་ད་ཅི་བྱེད་འདི་བྱེད་ཟེར་མཁན་མི་འདུག་བ། ད་ཅིག་འུ་ཐུག་བསྡད་པའི་བཟོ་འདྲ་ཅིག་གང་ཡོད་མ་རེད། ད་གང་ལྟར་གཙོ་བོ་ཅིག་ང་ཚོ་མཆོད་པ་ཕུལ་ཕྱག་འཚལ་ཡ་དེ་ཚང་མ་ལོ་གཙོ་བོ་ད་ང་རང་ཚོ་དང་འབྲེལ་བ་ཡོད་བསྡད་པ་ཅིག་རེད་མ་གཏོགས། སངས་རྒྱས་ལ་ཕྱག་འཚལ་ན་འདྲ་མ་འཚལ་ན་འདྲ་ཞེ་དྲག་ཁྱད་པར་རྒྱུ་འགྲོ་ཡ་ཞེ་དྲག་ཡོད་ཀྱི་མ་རེད་པ་ད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ད་ཚང་མས་ག་རེ་ཞུ་ཡས། དེ་འདྲ་ཅིག་གི་ཐུགས་བསམ་བཞེས་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་ག་ནང་བཞིན་ད་སངས་རྒྱས་མི་འཁྲུགས་པའི་ཞིང་ཁམས་ལ་ཡ་སྐྱེ་ལུགས་སྐྱེ་སྟངས་སྐོར་དེ་ཡང་ཕལ་ཆེར་གཞི་རྩའི་ཆ་ནས་ད་ག་ཚང་དེ་འདྲ་པོ་རེད། ཅིག་དགེ་བའི་རྩ་བ་པའི་ངན་ངོན་ཙམ་གྱིས་འགྲིག་ཡ་མེད་པ་འདྲ། དགེ་བའི་རྩ་བ་དེ་ག་ཅིག་དཀྱུས་མ་རུ་བ་དེ་འདྲས་ཀྱིས་དེ་མི་འཁྲུགས་པའི་ཞིང་ཁམས་ལ་ཡ་སྐྱེ་ཐུབ་ཀྱི་མེད་པ་རེད། དགེ་བའི་རྩ་བ་ཁྱད་པར་ཅན་དེ་ཡང་ཅིག་སྨོན་ལམ་དང་། ཅིག་དད་པ་ཡིད་ཆེས་ཀྱི་པའི་ཁ་བསྒྱུར་ནས་དེ་འདྲས་ཀྱི་ད་དགེ་བའི་རྩ་བ་ཁྱད་པར་ཅན་ཁ་སང་ཞུས་པ་ནང་བཞིན་དེ་འདྲས་ཀྱི་ཐོག་ནས་ཡང་ག་རེ་ཞུ་བྱས་པ་ཡིན་ན་ཡོང་ཡ་རུ་ཞུ་ཡ་རེད། ཅིག་གཞན་དག་སང་ཉིན་ཏིག་ཙམ་བཤད་ཡ་མེད་འགྲོ། ད་དེ་ནས་སྒོམ་རྒྱག་ཡིན་ད། ད་སྒོམ་རྒྱག་དེ་ད་དེ་རིང་སྒོམ་རྒྱག་ད་ཉི་མ་ཐ་མ་རུ་དེ་རེད། ད་སྒོམ་རྒྱག་དེ་ག་རེ་ཟེར་གོ། རྒྱུ། བསྔོ་བ། རྐྱེན། བསྔོ་བ་དང་སྨོན་ལམ་ཟེར་ཡ་དེ་རེད་ཤག་ད་རྐྱེན་བསྔོ་བ་དང་སྨོན་ལམ་ཟེར་ཡ་དེ། ད་ཁ་སང་མ་གཞི་ནས་ཆ་ཚང་ཅིག་ཞུས་ཚར་རེད། བསྔོ་བ་དང་སྨོན་ལམ་གྱི་སྐོར་ལ་ཡང་། ད་ག་རེ་ཞུ། ད་ཡང་ག་རེ་སྤྱི་ཚོགས་འདི་ཚོ་སྐད་མེད་ཡོད་ཟེར། ད་བསྔོ་བ་དང་སྨོན་ལམ་ཟེར་དེ་ཁྱད་པར་ནི་ཁ་སང་ཞུས་པ་ནང་བཞིན་ཅིག་ཁྱད་པར་བཞག་སྟངས་མང་པོ་ཞིག་འདུག་སྟེ། ཡོངས་གྲགས་ལ་ཡང་བསྔོ་བ་ཟེར་དུས་ཙང་ནི་བསྔོ་རྒྱུའི་དགེ་བ་ཡོད་ནས་བསྔོ་བ་དང་། སྨོན་ལམ་ཟེར་དུས་བསྔོ་རྒྱུའི་དགེ་བ་དམིགས་བསལ་མེད་པ་ཡིན་ན་ཡང་སྨོན་ལམ་བྱེད་ཆོག་གི་ཡོད་རེད། དེ་རིང་དུས་ཙང་ནི་དགེ་བའི་རྩ་བ་ཅིག་བསགས་ནས་དགེ་བ་ཅིག་བསགས་ནས། དེ་བས་ག་རེ་ཞུ་བས་ད་དེ་དང་དེའི་ཆེད་དུ་ག་རེ་ཞུ་བས་དོན་དུ་འགྱུར་བ་ཤོག་ཟེར་བ་དེ་འདྲའི་སྨོན་ལམ་བརྒྱབ་པ་ཡིན་ན་ནི་ད་དེ་བསྔོ་རྒྱུའི་དགེ་བ་ཅིག་ཡོད་ནས་བསྔོས་པ་ཡིན་ཙང་དེ་བསྔོ་བ་ཆགས་ཀྱི་ཡོད་རེད། སྨོན་ལམ་ཟེར་དུས་ཙང་ནི་བསྔོ་རྒྱུའི་དགེ་བ་དམིགས་བསལ་མེད་པ་ཡིན་ན་ཡང་ཁོ་སྨོན་ལམ་བཟང་པོ་བརྒྱབ་ཆོག་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་བསྔོ་བ་དང་སྨོན་ལམ་གྱི་ཁྱད་པར་འདི་ཅི་རེད། ད་དེ་ལ་ཡང་ད་སྨོན་ལམ་ཟེར་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་པ་འདྲ། སངས་རྒྱས་དེ་བྱང་ཆུབ་དཔེར་ན་དེ་སངས་རྒྱས་ཀྱི་སྔར་ཅིག་བྱང་ཆུབ་ཐུགས་བསྐྱེད། སེམས་ཅན་ཐམས་ཅད་ཀྱི་དོན་དུ་ད་ནི་བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་པ་དེ་དག་ཐམས་ཅད་ཀྱང་ད་གང་ལྟར་ཅིག་སེམས་ཅན་གྱི་དོན་དུ་མ་གྱུར་པ་ཅིག་དང་སེམས་ཅན་གྱི་ཆེད་དུ་མ་བསྔོས་པ་དེ་རྩ་བ་ནས་མེད་པ་ཡིན་པ་རེད། མཐར་སངས་རྒྱས་པའི་གནས་སྐབས་ལ་ཡང་ད་ཁོ་རང་འབད་པ་དང་རྩོལ་བ་མེད་པ་སེམས་ཅན་གྱི་དོན་འབད་མེད་ལྷུན་གྲུབ་ཏུ་འབྱུང་གི་ཡོད་རེད། འབད་མེད་ལྷུན་གྲུབ་ཏུ་འབྱུང་ཡ་དེ་ཡང་ནུས་པ་རབ་དེ་སྔོན་མ་སྔར་ཅིག་བྱང་ཆུབ་ཏུ་ཐུགས་བསྐྱེད་པ་དང་། ད་ནི་སེམས་ཅན་ཨ་ནི་ད་ནི་ཞིག་སྨོན་ལམ་རླབས་པོ་ཆེ་བཏབ་པ་དེའི་ཅིག་ནུས་པ་ལ་བརྟེན་ནས་སྐབས་དེ་དུས་ཙང་ན་སངས་རྒྱས་པའི་གནས་སྐབས་འབད་རྩོལ་མ་བྱས་ན་སྔོན་གྱི་སྨོན་ལམ་དང་ཐུགས་བསྐྱེད་ཀྱི་ནུས་པ་ལ་བརྟེན་ནས་ཁོ་རང་འབད་མེད་ལྷུན་གྲུབ་ཏུ་འབྱུང་བསྡད་ཡ་རབ་ཅིག་ཡོང་བསྡད་འདུག་བ། དེ་ནས་དུས་ཙང་ནས་སངས་རྒྱས་ཀྱི་ཅིག་ས་ཡི་གི་ཡོན་ཏན་ཅིག་བྲལ་དང་སྨིན་པའི་ཡོན་ཏན་ སྤངས་རྟོགས་ཀྱི་ཡོན་ཏན་མཐའ་ཡས་པ་ཡོད་བསྡད་པ་དེ་ཚོ་ཚང་མ་ལོ་བསྔོ་བ་དང་སྨོན་ལམ་གྱི་སྟོབས་ལ་བྱུང་བསྡད་པ་རེད། དེ་འདྲ་ཞིག་རེད་ཤག་ད་ག་ནང་བཞིན་ད་ཐོག་མར་ཅིག་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི་གནས་སྐབས་ལ་ཡང་ཅིག་བྱང་ཆུབ་མཆོག་ཏུ་སེམས་བསྐྱེད། ད་སེམས་བསྐྱེད་ཟེར་དུས་ཙང་ནས་ག་དེ་དེ་ལ་སུ་བྱས་ནས་ནང་གི་གར་ས་དེ། ནམ་མཁའི་ཁམས་ལས་རྒྱ་ཆེ་བ་ཡོད་རེད་ཟེར་ཡ་དེ། བྱང་ཆུབ་ཏུ་སེམས་བསྐྱེད་པ་ཟེར་ཡ་དེ་ཡང་སྨོན་ལམ་གྱི་བདག་ཉིད་རེད་པ་ཅིག་རེད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་ཀྱི་ཡིན་སྙམ་པ་རུ་དེ་འདྲའི་གི་སྨོན་ལམ་གྱི་བདག་ཉིད་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་ཀྱི་སེམས་ཕན་ཡོན་ཆེན་པོ། པའི་ཚོགས་ཀྱང་ཁོ་རང་གི་རྫོགས། སྡིག་སྒྲིབ་ཀྱང་ཁོ་རང་གི་འདག་ཟེར་རུ་དེ་འདྲའི་གི་ད་གང་ལྟར། ཅིག་བྱང་ཆུབ་ཀྱི་སེམས་ཕན་ཡོན་ཆེན་པོ་བཤད་བསྡད་ཡ་དེ། སྨོན་ལམ་གྱི་སྟོབས་ལ་བརྟེན་ནས་བྱུང་བ་ཡིན་པ་འདྲ། སྨོན་ལམ་གྱི་རིགས་བདག་ཉིད་ཅན་སྨོན་ལམ་གྱི་སྟོབས་ལ་བརྟེན་ནས་བྱུང་བ་ཡིན་པ་རེད། ད་ནང་བཞིན་བར་དུ་བསྐལ་པ་གྲངས་མེད་གསུམ་དུ་དེ་ནས་པའི་བྱ་དཀའ་བ་རྒྱ་མཚོ་ལྟ་བུ་བསྐལ་མང་གི་ཡུན་དུ་འགྲོ་མང་གི་མཐའ། བྱ་དཀའ་བའི་གནས། དེ་འདྲས་ལ་དེ་ནས་པའི་གར་ཞུ་བའི། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་བརྩོན་པ་མི་ལྷོད་པ། དེ་འདྲས་ཀྱི་ཅིག་ཉམས་ལེན་བྱ་སྟེ། གཙོ་བོ་སྨོན་ལམ་གྱི་སྟོབས་ལ་བརྟེན་ནས་གར་ཞུ་བའི་ད་ཅིག་སྙིང་སྟོབས་ཆེན་པོ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། དེ་རིང་དུས་ཙང་ནས་ད་མདོར་ན་ཅིག་ཆོས་གཅིག་ཡོད་ན་སངས་རྒྱས་ཀྱི་ཆོས་ཐམས་ཅད་ལག་མཐིལ་དུ་བཞག་པ་ནང་བཞིན་ཅིག་ཡོང་གི་ཡོད་ཅེས་གསུངས་འདུག་བ། ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱང་ཆུབ་སེམས་དཔའ་ལ་ད་ཆོས་གཅིག་མ་གཏོགས་ཡོད་མ་རེད། ཆོས་གཅིག་པུ་དེ་ཡོད་ན་དེས་ཆོག་མེད་ན་ཐབས་ཆག་བསྡད་པ་ཆོས་གཅིག་ཡོད་རེད། དེ་ཆོས་གཅིག་དེ་ཡོད་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་ལག་པའི་མཐིལ་ལ་ཡང་བཞག་བཞག་པ་ནང་བཞིན་ཡོད་རེད། དེ་ག་རེ་ཟེར་ན་ད་ཕལ་ཆེར་བྱང་ཆུབ་ཀྱི་སེམས་ད་མདོར་ན་ཅིག་སྨོན་ལམ་དེ་ཆགས་བསྡད་ཀྱི་ཡོད་ས་རེད། རླབས་ཆེན་གྱི་སྨོན་ལམ་དེ། དེ་ནས་ད་དེ་ལག་དེ་ཡོད་རོགས་བྱས་ན་དེ་སངས་རྒྱས་ཀྱི་ཆོས་ཐམས་ཅད་ཨ་ནི་ལག་པའི་མཐིལ་ལ་ཡ་ཨ་ནི་ཅ་ལག་རྡོག་རྡོག་སྤྲད་བཞག་ནང་བཞིན་ལག་པའི་མཐིལ་ལ་ཡ་ཡོང་གི་ཡོད་རེད། གསུངས་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་སྨོན་ལམ་ཟེར་དེ་གལ་ཆེན་པོ་ཞིག་རེད། དེ་རིང་ད་ང་ཚོ་དེ་རིང་འདི་གནས་ཁྱད་པར་ཅན་རྡོ་རྗེ་གདན་ལ་ཡང་ལྷན་ཅིག་ཏུ་འཛོམས། དེ་ནས་དུས་ཁྱད་པར་ད་དེ་ཚོ་མང་པོ་བཤད་དེ་ནས་ཆོག་དུས་ཚོད་རྫོགས་རོགས་བྱེད་མ་རེད་པས། ད་ཁ་སང་ནས་མང་པོ་བཤད་ཚར། སྐྱབས་ཐོ་ནང་ལ་ལུང་པ་གང་བླུགས་འདུག་བ། ད་མང་པོ་བཤད་ཚར་རེད། ད་ཨ་མཆོག་ཚ་ཡོད་ན་འདྲ་མ་གཏོགས་ད་མ་གོ་བའི་སེམས་ཁྲལ་བྱ་ཡོད་ས་མེད། དེ་ནས་ད་མང་པོ་ཞིག་ཡང་བསྐྱར་བཤད་མ་དགོས་བྱས། གནས་དང་དུས་དང་དེ་ནས་ག་རེ་ཟེར་ད་ག་རེ་ཟེར་ད་པས་ཕུན་སུམ་ཚོགས་པ་ལྔ་ཡིན་ན་འདྲ། ཕུན་སུམ་ཚོགས་པ་དྲུག་ཡིན་ན། ཕུན་སུམ་ཚོགས་པ་100ཡིན་ན། ད་གང་ལྟར་ཕུན་སུམ་ཚོགས་པ་ད་གང་ལྟར་ཚང་རྒྱུ་མེད་ན་མ་གཏོགས་ཚང་མ་ལོ་ཚང་བསྡད་པའི་གནས་སྐབས་འདི་ལ་ཡ། ང་ཚོས་སེམས་ཅན་ཐམས་ཅད་ཀྱི་དོན་དུ་ཅིག་རླབས་ཆེན་གྱི་སྨོན་ལམ་འདེབས་དགོས་པ་དེ་གལ་ཆེན་པོ་ཞིག་རེད། དེ་རིང་དུས་ཙང་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ག་རེ་ཞུ་བས་ད་རྣམ་པ་ཐམས་ཅད་མཁྱེན་པ་ཟེར་ནས་འདྲ་འདུག་ད་དེ་མ་ལབ་ནས་འགྲིག་གི་ཡོད་རེད། ད་མདོར་ན་མཐའ་ཡས་པའི་སེམས་ཅན་ཐམས་ཅད་བདེ་བ་མཐར་ཐུག་པ། སྡུག་བསྔལ་མེད་པའི་བདེ་བ། བདེ་བ་མཐར་ཐུག་པ། ཕྱིར་མི་ལྡོག་པའི་བདེ་བ་དམ་པ་ལ་ཡང་བཀོད་ཡག་གི་དེ་འདྲས་ཀྱི་ཅིག་ག་རེ་ཞུ་བས་ཐུགས་སྨོན་རྒྱ་ཆེན་པོ་མཛད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དེ་ཡང་འཇིག་རྟེན་གྱི་ཁམས་ལ་ད་རང་དང་འབྲེལ་བ་ཐོགས་ཚད་ཀྱི་སེམས་ཅན། འཇིག་རྟེན་གྱི་ཁམས་ལ་སེམས་ཅན་འགའ་ཞིག་སྔོན་གྱི་སངས་རྒྱས་རྣམས་ཀྱིས་ཀྱང་གདུལ་བྱར་མ་གྱུར་པ། ད་ལྟའི་སངས་རྒྱས་རྣམས་ཀྱིས་ཀྱང་གདུལ་བྱར་མ་གྱུར་པ། མ་འོངས་པའི་སངས་རྒྱས་རྣམས་ཀྱིས་ཀྱང་གདུལ་བྱར་མ་གྱུར་པ་དེ་འདྲས་ཡང་གདུལ་བྱ་དེ་འདྲས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཡང་ང་རང་ཚོ་སྨོན་ལམ་དམིགས་བསལ་དེ་འདྲ་བཏབ་ནས། འདས་དང་མ་འོངས་པ་དང་ད་ལྟར་བཞུགས་པའི་དུས་གསུམ་གྱི་སངས་རྒྱས་ཐམས་ཅད་གདུལ་བྱར་མ་གྱུར་པའི་ད་སེམས་ཅན་ཐམས་ཅད་ཀྱང་ངས་འདུལ་བར་ཤོག་ཅིག་སྙམ་པ་རུ། དེ་འདྲས་ཀྱི་ད་སྨོན་ལམ་བཏབ་དགོས་ཡ་དེ་གལ་ཆེན་པོ་ཞིག་རང་རེད་གསུངས། མདོར་ན་ང་རང་ཚོ་ཅིག་སངས་རྒྱས་པར་ཤོག་ཅེས་སྨོན་ལམ་བཏབ་ཡ་དེ་ཕན་ཐོགས་ཆེན་པོ་ཡོད་རེད། ག་རེ་རེད་ཟེར་ལབ་ཡིན་ན། ངས་ཁ་སང་སྔོན་མ་ཞུས་པ་ནང་བཞིན་ང་རང་ཚོ་མི་ཕལ་པ་གཅིག་གིས་སེམས་ཅན་གྱི་དོན་བྱས་པ་ཡིན་ན། མང་ཆེ་དོན་མེད་པ་ཆགས་འགྲོ་གི་རེད། ཁ་ཤས་ཁ་ཤས་དོན་ཡོད་པ་ཡིན་གྱི་རེད་དེ། མང་ཆེ་དོན་མེད་པ་ཆགས་འགྲོ་གི་རེད། ལྷག་པར་དུ་ཨ་ནི་བྱང་ཆུབ་ལམ་སྒྲོན་དེ་ཚོ་ནས་གསུངས་པ་ནང་བཞིན་སེམས་ཅན་གྱི་དོན་བྱེད་པ་ལ་མངོན་ཤེས་དགོས་ཀྱི་ཡོད། ཞི་གནས་སྒྲུབ། མངོན་ཤེས་སྒྲུབ་དགོས་ཡོད་གསུངས་འདུག་བ། མངོན་ཤེས་མེད་ད་ཕ་རོལ་པོ་ལ་དངོས་གནས་དྲང་གནས་ཀྱི་ག་རེ་ཞུ་ད་ཅིག་མོས་པ། བསམ་པ་དང་མོས་པ་དང་བློ་ཡི་དབྱེ་བ་དང་དེ་ཚོ་ཧ་གོ་མེད་པ་ཡིན་དུས་ཙང་ནས་ད་དེ་ག་ཚོད་བར་ཅིག་བཤད་བཞག་ན། ཏོག་ཙམ་ཏོག་ཙམ་ད་ཕན་ཐོགས་ཡོང་གི་ཡོད་འགྲོ་དེ། ད་མིས་མི་ལ་སྐད་ཆ་བཤད་བསྡད་དུས་ཙང་ཏོག་ཙམ་ད་ཕན་ཐོགས་ཡོང་བསྡད་ཀྱི་ཡོད་འགྲོ་དེ། ཡིན་ན་ཡང་ཕན་ཐོགས་དངོས་གནས་རླབས་པོ་ཆེ་ཅིག་དང་ཕན་ཐོགས་ཆེན་པོ་ཅིག་ཡོང་གི་མ་རེད། བསམ་པ་ནང་བཞིན་ཅིག་ཡོང་གི་མ་རེད། དེ་ཡིན་དུས་ཙང་ནས་གཞན་ཕན་སྒྲུབ་པ་ལ་ཡང་གཞན་དོན་བྱེད་པ་ལ་ཞི་གནས་སྒྲུབ་དགོས་གསུངས་འདུག་བ། དེ་དགོས་པ་དེ་འདྲ་ཞིག་རེད་བ། ད་གང་ལྟར་གང་ནི་མི་ཕལ་པ་ཅིག་གིས་སེམས་ཅན་གྱི་དོན་བྱས་པ་ཡིན་ན་མང་ཆེ་དོན་མེད་པ་ཆགས་འགྲོ། ཁ་ཤས་དོན་ཡོད་པ་ཡོང་གི་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་དོན་བྱས་པ་ཡིན་ན། ཅིག་གིས་མང་ཆེ་དོན་ཡོད་པ་ཡོང་གི་རེད། ཁ་ཤས་ཁ་ཤས་དོན་མེད་པ་ཆགས་འགྲོ་གི་རེད། སངས་རྒྱས་ཀྱིས་སེམས་ཅན་གྱི་དོན་བྱས་པ་ཡིན་ན། དོན་མེད་པ་ཅི་ཞིག་ཡོང་གི་མ་རེད། དོན་ཆེན་པོ་ལྡན་པ་དང་རྐྱང་རྐྱང་ཡོང་གི་རེད། ད་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན། ད་གཙོ་བོ་གཙོ་བོ་ང་ཚོས་སངས་རྒྱས་ཟེར་ཡ་དེ་ཁོ་རང་ཀུན་མཁྱེན་གསུངས་འདུག་ཀུན་མཁྱེན་ཐམས་ཅད་མཁྱེན་པ། ཆོས་ཐམས་ཅད་མཁྱེན་པ། ད་ཆོས་ཐམས་ཅད་མཁྱེན་པ་ཟེར་ཡ་དེ་ལ་འགྲེལ་བཤད་མང་པོ་རྒྱག་སྟངས་རེ་མང་པོ་ཡོད་རེད། ད་དེ་ཤེས་བྱ་ཐམས་ཅད་མཁྱེན་པ་དང་། སྔོན་མ་ང་ཕྱི་རྒྱལ་ཅིག་བཤད་སོང་། མི་གཅིག་གིས་ཆོས་ཐམས་ཅད་ཤེས་ཀྱི་ཡོད་ཟེར་ཡ་དེ་ཁོས་ཡིད་ཆེས་ཀྱི་མི་འདུག་ཟེར། ད་མི་གཅིག་གིས་ཆོས་ཐམས་ཅད་ཤེས་འགྲོ་ཟེར། ཡིན་ནའི་སེམས་ཅི་ལྟོ་བ་དེ་ག་རེ། སེམས་ཅི་ལྟོ་བ་དེ་ཆོས་ཐམས་ཅད་ཤེས་ཀྱི་འདུག་ང་ཚོས་ཅིག་བློ་ཡུལ་དུ་བྱར་རུང་བ་ཤེས་བྱའི་མཚན་ཉིད་བཤད་པ་ནང་བཞིན། སེམས་ཅི་ལྟོ་བ་བློ་ཅི་ལྟོ་བ་དེ་ཆོས་ཐམས་ཅད་ཤེས་ཀྱི་འདུག་མ་གཏོགས་མི་གཅིག་གིས་དེ་ཆོས་ཐམས་ཅད་ཤེས་རེད་ཟེར་དུས་དེ་ཁོ་རྩ་ནས་ཡིད་ཆེས་ཀྱི་མི་འདུག་ད་ངས་དེ་ག་འདྲ་རེད་བསམ། ཅི་ཚོ་འདི་ཚོ་གལ་མི་འདུག་སངས་རྒྱས་དང་སངས་རྒྱས་སར་གནས་སྣང་རོ་གཅིག་ཆགས་བསྡད་ཡོད་རེད། སེམས་དང་གང་ཟག་ཐ་དད་ཡོད་མ་རེད། གཉིས་གཅིག་པ་ཆགས་སོང་རེད། དེ་ཡིན་དུས་ཙང་ནས་ཕལ་ཆེར་ཤེས་ཀྱི་ཡོད་མདོག་ཁ་པོ་རེད་བསམ་ཅིག་གཞན་མ་གཏོགས་ཅི་ཚོ་འདི་ཚོ་གལ་མི་འདུག་ད་གང་ལྟར་ག་རེ་ཡིན་ནའི་མིན་ནའི། སངས་རྒྱས་ཀྱི་ཆོས་ཐམས་ཅད་མཁྱེན་པ་ལ་འགྲེལ་བཤད་བརྒྱབ་ནས་འགྲིག་གི་ཡོད་རེད། ད་ག་ནང་བཞིན་ཅིག་ཕྱོགས་གཅིག་ནས་དགོས་པའི་དོན་ཀུན་མཁྱེན་པ་ལ་ཐམས་ཅད་མཁྱེན་པ་གསུང་གི་ཡོད་རེད། ཐར་པ་འདོད་པའི་གང་ཟག་ཅིག་ཐར་པར་སྒྲུབ་པར་བྱེད་པ་ལ་ཡང་ག་རེ་དགོས་ཀྱི་ཡོད་པའི་ནས་དགོས་མཁོ་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཁྱེན་གྱི་ཡོད་རེད། དེ་མཁྱེན་པ་ལ་དེ་ནི་བའི་ཀུན་མཁྱེན་ནམ་ཐམས་ཅད་མཁྱེན་པ་གསུངས་པ་རེད། དེ་འདྲའི་འགྲེལ་བཤད་བརྒྱབ་མི་ཆོག་པ་མ་རེད། ད་གང་ལྟར་ག་རེ་ཡིན་ནའི་མིན་ནའི། ང་རང་ཚོས་ད་ལྟ་སེམས་ཅན་གྱི་ག་རེ་རེད། ཐམས་ཅད་མཁྱེན་པ་ཟེར་ཡ་དེ་དེ་ག་ཆེན་པོ་རུ་རྫིག་རྫིག་རུ་བྱས་བྱས། ཐམས་ཅད་མཁྱེན་པ་ཤེས་བྱ་ཀུན་མཁྱེན་ཟེར་ཡ་རུ་རྫིག་རྫིག་བཤད་བཞག་པ་མ་ཡིན་པ། དེ་ཁ་ཚ་དགོས་གཏུགས་ཀྱི་གནས་ཚུལ་རུ་ཆགས་བསྡད་འདུག་བ། ད་ལྟ་ང་རང་ཚོ་སེམས་ཅན་གྱི་དོན་བྱེད་དགོས་བསམ་པ་ཡིན་ནའི། སེམས་ཅན་ཕ་རོལ་པོ་ལ་ག་རེ་ཕན་ཐོགས་ཀྱི་ཡོད། ག་རེ་གནོད་ཀྱི་ཡོད། དཔེར་ན་ང་ཚོ་ཅིག་འབུ་ཅིག་སྦྲང་མ་ཅིག་གི་དོན་བྱེད་དགོས་བྱུང་ན་དཀའ་ལས་ཁག་པོ་འདུག་བ། སྔོན་མ་ངས་སྒྲུང་ཅིག་བཤད་ཚར་རེད། འབུ་ཅིག་སྦྲང་མ་ཅིག་ཐུག་པའི་ནང་ལ། ངས་ཐུག་པ་འཐུང་དུས་ཐུག་པའི་ནང་ལ་ཡང་སྦྲང་མ་ཅིག་མཆོངས་སོང་། དེ་མཆོངས་དུས་ཙང་ནས་ཨ་ནི། ད་ཁོ་ཤི་མི་འདུག་ཤི་མི་དུས་ཙང་ཨ་ནི་ཁོ་ཐུག་པའི་ནང་ནས་ཚུར་བཏོན། ཐུག་པའི་ནང་བཏོན་དུས་ད་མི་རེ་ཆུའི་ནང་ལྷུང་ནས་ཨ་ནི་ཁོས་པའི་གར་སྦྲང་མ། གར་ས། ཁོས་གར་སོ་ད་བྲང་གི་དེ་འདི་ར་མ་ཕུ་བརྒྱབ་བྱས། གར་ས་དེ་ཇི་མི་གར་ས་ཧུ་མིན་གར་ས་ཧུ་མིན་གར་ས་དེ་བྱས། ཨ་ནི་ཕུ་བརྒྱབ། ཨ་ནི་ཁའི་ནང་ན་མར་དབུགས་བཏང་ཅིག་ཅིག་བྱས་འདུག་བ། ད་དེ་འབུ་ལ་ནི་དེ་བྱ་ཡོད་ཀྱི་མ་རེད་བ། ད་ངས་ཚོད་ལྟ་བྱ་བྱས་ད། ཨམ་ཅོག་སྔོག་ཡག་ཞིག་འདུག་བ། རྒྱུག་པ་ཅིག་དེ་ཅིག་འཁྱེར་ཡོང་། ཁོའི་གྲོད་ཁོག་གང་དེ་ནི་ཤུད་ཤུད་བྱས་ཏེ། ད་གང་ལྟར་འདྲ་མི་འདྲ་བྱས་ཚར་ད། རྗེས་མ་ཕལ་ཆེར་ཁོ་གཅིག་ལངས་ད་ལངས་སོང་བསམ་ས་རེད། གཅིག་བྱས་ན་ཁོ་སྡུག་རུ་ཕྱིན་ནས་གང་ཞིག་ཤུགས་ཆེ་དྲགས་ནས་ཁོ་ལེབ་ལེབ་བཟོས་ཤག་ཟེར། ད་གང་ལྟར་གང་ཡིན་ནའི་མིན་ནའི། དེ་དུས་ཙང་ད་ཅི་བྱེད་འདི་བྱེད་རེད་མིན། དེ་དུས་ཙང་ངས་ཤེས་སོང་། ཐམས་ཅད་མཁྱེན་པ་ཟེར་དེ་དགོས་ད་དགོས་ཡོད་ས་རེད། འབུ་འདི་འདྲ་ཅིག་ཤི་སོང་ན་ཅི་བྱེད་འདི་བྱེད་ཟེར་མཁན་མི་འདུག་བ་ད། དེ་རིང་དུས་ཙང་ནས། ཁ་ཚ་དགོས་གཏུགས་རུ་ཅིག་ཡིན་པ་རུ་ཅིག་ང་རང་དེ་དུས་ཅིག་ཚོར་སྣང་རུ་བྱུང་སོང་། ད་གང་ལྟར་གང་ཡིན་ནའི་མིན་ནའི་ད་ལྟ་ང་རང་ཚོ། གཞན་སེམས་ཤེས་པའི་མངོན་ཤེས་དེ་ཕར་ཚུར་ཟེར་རེད། གཞན་སེམས་ཤེས་པའི་རྗེས་དཔག་ཚད་མ་ཅིག་དངོས་གནས་དྲང་གནས་ཅིག་ཡག་པོ་ཅིག་ཡོད་མ་རེད་པ། དེ་མེད་པའི་སྟེང་དུ་ད་དུང་ང་ཚོ་ཚོད་དཔག་བྱས་ནས་ག་དུས་ཡིན་ནའི་འདི་འདི་རེད། ཕི་རེད་ཕི་རེད། མི་ཡག་པོ་རེད། འདི་མི་སྡུག་ཅག་རེད་ཟེར་བས་ག་དུས་ཡིན་ནའི་དཔེ་ཅིག་ཧམ་པ་བྱས་ནས་ཕོ་ཚོད་བྱས་ནས་འདི་རེད་འདི་མ་རེད་བཤད་བཞག་རེད་མ་གཏོགས། དངོས་གནས་དྲང་གནས་མི་ག་རེ་ཕི་རེད་ག་རེ་ཟེར་རེད། ག་རེ་ཟེར་རེད། ད་ཅིག་སྡུག་ཅག་ཡིན་པའི་རྗེས་དཔག་ཚད་མ་ག་རེ་ཡོད་ཁྱེར་ཤོག་ལབ་ན་ཅག་ཁྱེར་ཡ་ཡོད་མ་ད། ངའི་སྣང་བ་ལ་འགྲོ་གི་མི་འདུག་ཟེར་ཡ་སོར། ངའི་མིག་ལ་འགྲོ་གི་མི་འདུག་ཟེར་ཡ་སོར་མ་གཏོགས་གཞན་ང་བཤད་ཡ་ཟེར་གི་མི་འདུག་བ་དེ། ཁོ་ལ་ཅིག་རྗེས་དཔག་ཚད་མ་ཁྱེར་ཤོག་ཟེར་ན་ཁྱེར་ཡ་ཟེར་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་བས་དེ་འདྲའི་བྱེད་བྱེད་པའི་ལོང་ཐུམ་རྒྱུག་རུ་རྐྱང་རྐྱང་བྱས། ལོང་བ་བས་ཐུམ་རྒྱུག་རུ་རྐྱང་རྐྱང་བྱས་ནས་རྒྱུག་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་ཅིག་གི་ད་སེམས་ཅན་གྱི་གཞན་དོན་ག་པར་བྱེད་ཐུབ་རེད། སེམས་ཅན་གྱི་གཞན་དོན་བྱེད་ཟེར་དུས་ཙང་ནས་དཔེ་རྣམ་དཔྱོད་ཕྲ་ལ་ཞིབ་པ། སེམས་ཅན་གཞན་དོན་ལ་དཔེ་ཆེད་དུ་བསམ་ནས་དེ་ལ་སེམས་ཁུར་བྱས་ནས་ཉིན་མེད་མཚན་མེད་པ་དཔེ་དེའི་དོན་དག་ལ་བསམ་བློ་བཏང་ནས་དེ་འདྲ་བྱེད་དགོས། ཐ་ན་ཡང་དེ་འདྲའི་བྱེད་མཁན་ཅིག་དགོས་རེད་པ་ད། དེ་འདྲའི་བྱེད་མཁན་ཡོད་མ་རེད་ད། དེ་འདྲའི་མེད་དུས་ཙང་ནས་སེམས་ཅན་གྱི་དོན་ག་པར་འགྲུབ་ཐུབ། དེ་འདྲ་ཡིན་དུས་ཙང་ད་སངས་རྒྱས་གོ་འཕང་ཟེར་ཡ་དེ། དངོས་གནས་ཅིག་འགྲུབ་མི་ཐུབ་པ་རེད་མ་གཏོགས་ཅིག་འགྲུབ་ན་དོན་ཆེ་བ་ཞིག་དང་ཁེ་ཆེ་བ་ཞིག་ཡིན་པ་ཅིག་ཤེས་ཀྱི་འདུག་བ། ད་ག་ད་ག་ཡིན་མིན་དུས་ཚོད་རྫོགས་རེད་ཤག་ད་ཡིན་ན་དངོས་གནས་དཔེ་བསགས་སོང་ད། དེ་ནས་འདི་ད་སྒོམ་སྐར་མ་1་ཡིན་ད། ད་ཉུང་རུ་ཉུང་རུ་ད། མཐའ་མ་དེ་སྐར་མ་1་ཆགས་སོང་། སྐར་མ་1་བརྒྱབ་ཤོག་ད། དངོས་གནས། ད་སྨོན་ལམ་ཡག་པོ་རྒྱོབ་ཤོག་ཨ། ཡིད་རྩེ་གཅིག་པའི།